དེ་ལྟར་ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག་འཁོར་བ་རེས་ཀྱིས་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། སྨོན་སེམས་འདོར་བའི་རྩ་ལྟུང་ལ་སོགས་པའི་རྩ་ལྟུང་འདི་འདྲའི་བྱུང་བ་ཡིན་ན། ཨ་ནི། ཡང་ཡང་ཅིག་སྡོམ་པ་ཡང་བླངས། སྡོམ་པ་གསོ་ཡག་ད་ཡོད་རེད་དེ། ཡིན་ན་ཡང་། ཨ་ནི། ས་གོང་མ་ཐོབ་པ་ལ་དུས་རིང་པོ་འགོར་གྱི་རེད། རྗེ་རིན་པོ་ཆེ་གིས་དཔེ་ཞིག་གསུངས། ཨ་ནི། རྐང་པ་སྐྱོན་ཤོར་བ་ཅིག་རྐང་པ་ཡང་གསོས་པ་དེ་དང་། དང་པོ་ནས་སྐྱོན་མ་ཤོར་གཉིས་པོ་བྱས་པ་ཡིན་ན་དང་པོ་ནས་སྐྱོན་མ་ཤོར་དེ་ཡག་གི་རེད། འོ་དེ་འདྲ་གསུངས་ཡོད་རེད། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། ད་དེ་ལྟར་འབད་རྩོལ་ད་བྱ་དགོས་ཡ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་ཡ། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། ད་ད་རེས་ང་རང་ཚོ་ད་དལ་འབྱོར་གྱི་མི་ལུས་ཐོབ། ཅེས་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་འདྲ་ཞིག་བྱས། ཨ་ནི་བླང་དོར་གྱི་གནས་སྟོན་མཁན་དགེ་བའི་བཤེས་གཉེན་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་མདོ་བསྟན་བཅོས་ཀྱི་གསུང་རབ་མང་པོ་ཅིག་ད་བོད་ཀྱི་སོ་སོ་མཇལ་རྒྱུ་ཡོད་པ། དེ་དག་གི་དགོངས་འགྲེལ་དང་བཅས་པ་ད་མཇལ་རྒྱུ་ཡོད་པ་ལྟ་རྒྱུ་ཡོད་པ། དེ་འདྲ་ཅིག་ད་ཡོད་པའི་སྐབས་ལ་ཡ། ག་ཚོད་ཐུབ་ཐུབ་ད་འབད་རྩོལ་བྱ་དགོས་ཡ་གལ་ཆེན་པོ་རེད། དེ་ལྟར་མེད་ན། སྔར་ཕན་ཆད་ཨ་ནི་བདག་འཛིན་དང་གཅེས་འཛིན་གྱི་གཞན་དབང་དུ་བཏང་ནས། བདག་འཛིན་དང་གཅེས་འཛིན་ལ་ཡ་སྐྱབས་བཅོལ་བའི་འབྲས་བུ་ལ་ཡ། ད་ཁ་ཐུག་འདི་ལས་མ་བྱུང་བ་རེད། ད་དུང་ཡང་སོ་སོའི་མི་ཚེ་ཚེ་ལྷག་ཡོད་བསྡད་པ་དེ་རང་གཅེས་འཛིན་དང་བདེན་འཛིན་གྱི་གཞན་དབང་དུ་བཏང་ནས་ཉོན་མོངས་དུག་གསུམ་གྱི་འཁོར་ལོ་བྱས་ནས་བསྡད་པ་ཡིན་ན། ཨ་ནི་འོག་ནས་འོག་ཏུ་འགྲོ་ཡག་ཅིག་མ་གཏོགས་ཡོད་མ་རེད་གསུངས། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། རང་གི་ཉེས་པས། བདག་ནི་རང་གི་ཉེས་པས་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། རྣམ་འདྲེན་ཤཱཀྱ་སེང་གེ་འདིའི་བསྟན་པའི་དབང་དུ་བྱས་པ་ཡིན་ན་ཡང་ལོ་2550་ལྷག་ཅིག་ཕྱིན་པ་ཡིན་པ་ཡོངས་གྲགས་བརྩིས་པ་ཡིན་ན། ད་དེའི་རིང་ལ་ཡང་བཅོམ་ལྡན་འདས་མྱ་ངན་ལས་འདས་ཟིན་པའི་རྗེས་ལ་ཡིན་པ་ཡིན་ན་ཡང་མཁས་པ་དང་གྲུབ་པའི་སྐྱེས་མཆོག་མང་པོ་ཞིག་ད་བྱུང་ཡོད་རེད། དེ་དག་གིས་གདུལ་བྱ་མང་པོ་ཞིག་ད་སྨིན་གྲོལ་གྱི་ལམ་ལ་ཡང་འགོད་པར་མཛད་ཡོད་རེད་དེ། ང་རང་ཚོ་དེ་དག་གི་གསོ་བའི་སྤྱོད་ཡུལ་དུ་མ་གྱུར་པ་རེད། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ཨ་ནི་ངན་འགྲོར་སྐྱེ་ཡ། ངན་འགྲོར་ར་དེ་མེད་པ་རེད། ངན་འགྲོ་ཞེས་ཡ་བྱས་ངན་འགྲོར་སྐྱེ་ཡ། ངན་འགྲོ་ནས་བདེ་འགྲོ་ལ་ཡ་སྐྱེ་བ་ཡིན་ན་ཡང་ནད་མང་བ་དང་། ཨ་ནི་ཅིག་ག་སོགས་རིགས་པའི་རྡུང་རྡེག་གི་འཆིང་བ་དང་། ཨ་ནི་མཚོན་གྱིས་བཅད་པ། ད་དཔེར་ན་དམག་འཁྲུག་བྱེད་ཡག་སོགས་རོ། ཅིག་དང་འདྲ་མི་འདྲ་དེ་འདྲ་གི་ཐོག་ནས་ནད་དང་འཆིང་དང་བཅད་པ་གཤག་པ་ལ་སོགས་པ་མྱོང་བར་འགྱུར་བ་དང་། མྱོང་འགྱུར་གྱི་རེད། ད་དེ་བཞིན་གཤེགས་པ་འབྱུང་བ་དང་། དལ་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ཡང་ཅིག་སངས་རྒྱས་འཇིག་རྟེན་ལ་དཔེ་ག་དུས་ཡིན་ནའི་དཔེ་ཡོད་བསྡད་པ་འདྲ་པོ་ཅིག་དང་། ཅིག་ཆོས་སྒྲུབ་པའི་རྟེན་རྣམ་དག་ཡང་དཔེ་འབད་པོ་བྱས་བྱས་པས་ཡང་ཡང་ཐོབ་ཐུབ་ཡག་ཅིག་ཡིན་ན་ཨའུ་ཙི་རེད་དེ་མ་རེད། དགེ་གོམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ། ལུས་ནི་ཐང་ཅིག་སྙིང་པོ་བཞིན། ད་དེ་རིང་ཉི་མ་འདྲ་བོ་ནད་མེད་པ། ཅིག་ད་འཚོ་བའི་མཐུན་རྐྱེན་ཡོད་བསྡད་པ། དེ་འདྲ་ཅིག་ད་ད་དུང་མུ་མཐུད་ནས་ཅིག་བྱ་ལོང་བྱེད་ལོང་ཡོང་བསམ་པ་བྱས་ནས། བག་ལྷོད་བྱས་ལྷོད་ཡངས་བྱས་ནས་བསྡད་རྒྱུ་ཡོད་མ་རེད། ད་ལྟ་དངོས་སུ་འཚེ་བ་ཡོད་མ་རེད་དེ། ཡིན་ནའི་ཚེ་ནི་སྐད་ཅིག་སྐད་ཅིག་གིས་འཛད་འགྲོ་བ་རེད། དོན་ལ་སྐད་ཅིག་སྐད་ཅིག་གིས་འཛད་བཞིན་དུ་རང་རེའི་བློ་ལ་ཡ། དུས་དུ་རིང་པོ་ཅིག་པའི་གནས་བསྡད་པའི་བཟོ་འདྲ་རྟག་པ་བརྟན་པ་ཡོད་པ་འདྲ་པོ་ཅིག་སྣང་ནས་མི་མཐུན་པ་ཞིག་ཡོང་བསྡད་ཡ། ད་དེ་གིས་བསླུ་གི་ཡོད་རེད། དེ་ནི་ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་སྙིང་པོ་བཞིན། ཆོས་སྒྲུབ་པའི་ལུས་རྟེན་འདི། གཞན་གྱི་རྩ་ནས་གཡར་པོ་བླངས་བཞག་པ་ནང་བཞིན་གྱི། ཚེ་འདི་ལ་ཡང་ལན་གཅིག་རང་ལ་ཐོབ་པ་རེད་མ་གཏོགས་རྟག་ཏུ་ཚེ་རབས་ནས་ཚེ་རབས་རང་ལ་དབང་ཆ་ལ་ཡོད་པ་ཅིག་མ་རེད། ལུས་ནི་ཐང་ཅིག་སྙིང་པོ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་ཀུན་འབའ་ཞིག་དགེ་བ་མེད། དུད་འགྲོའི་ལུས་རྟེན་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་དཔེར་ན་དུད་འགྲོ་ཚོའི་གྲས་དེ། ཆགས་སྡང་ད་ང་ཚོ་མཐོང་བསྡད་ཡ་དེ་རེད། ད་དགེ་བ་སྐྱེ་ཡ་ཞེ་དྲག་ཁག་པོ་རེད། ཕྲན་བུ་ཕྲན་བུ་ད་ནང་ཚགས་ཅིག་བརྩེ་བ་རུ་འདྲ་ཕྲན་བུ་ཕྲན་བུ་ཅིག་ད་སྡུག་བསྔལ་སེལ་འདོད་རུ་འདྲ་ སྡུག་བསྔལ་འབྲལ་འདོད་ཕྲན་བུ་ཡོད་ཤས་ཆེ། མ་གཏོགས་གཞན་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་སྡིག་པ་འབའ་ཞིག་དགེ་བ་མིན། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་འོང་བ། དེ་ཚེ་བདག་གིས་ཅི་བྱར་ཡོད། བདེ་འགྲོར་སྐྱེས་ཏེ། དགེ་བ་བསྒྲུབ་ཏུ་ཡོད་པའི་སྐབས་ལ་ཡིན་ན་ཡང་། དགེ་བ་ཟེར་མཁན་དེ་རང་གི་ངང་གིས་འབྱུང་བ་ཅིག་མིན་པ་རེད། དེ་ཡང་དགེ་བ་བདག་གིས་མ་བྱས་ན། ད་བྱ་ཆོག་ཆེད་དུ་གཉེར་ནས་མ་བྱས་ན་རང་གི་ངང་གིས་འབྱུང་བ་ཅིག་མ་རེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ད་ཆེད་དུ་གཉེར་ནས་མ་བྱས་པ་བྱས་ནས་འདུག་ལྷོད་ཡངས་བྱས་བཞག་པ་ཡིན་ན་ཉེས་པ་ཅི་ཡོད་རེད་ཟེར་ལབ་ན། ངན་སོང་སྡུག་བསྔལ་ཀུན་འོང་བ། དེ་ཚེ་བདག་གིས་ཅི་བྱར་ཡོད། ངན་འགྲོ་ངན་སོང་གི་ནང་ལྷུང་ནས། ཨ་ནི་ལུས་ལ་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བའི་སྡུག་བསྔལ། ཡིད་ལ་ཨ་ནི་འཇིགས་སྣང་དང་། གཞན་ཡང་བླང་དོར་གནས་ལ་རྨོངས་བསྡད་མཁན་གྱི་ཀུན་ཏུ་རྨོངས་པའི་ད་གདུང་བསྡད་མཁན། མདོར་ན་ལུས་སེམས་གཉིས་ཀ་ལ་གདུང་བསྡད་པའི་གནས་སྐབས་དེའི་ཚེ་བདག་གིས་ཅི་བྱར་ཡོད། དགེ་བ་བདག་ཀྱང་མ་བྱས་པ། སྡིག་པ་བདག་ཀྱང་ཉེར་བསགས་ན། དགེ་བ་བྱ་བ་བརྒྱ་ཡང་། བདེ་འགྲོའི་སྒྲ་ཡང་ཐོས་མེད། ངན་འགྲོའི་གནས་ལ་གཅིག་སྐྱེས་ན། སྡིག་པ་མུ་མཐུད་ནས་བསགས་རྒྱུ་ཡོད་བསྡད་པ་གཅིག་དང་། དགེ་བ་གསོག་ཡ་ད་ཧ་ཅང་དཀོན་པོ་ཡིན་དུས་ཙང་ནས། ཨ་ནི་སྡིག་པའི་མཐུ་ལས་ངན་འགྲོའི་སྐྱེ་གནས་གཅིག་ནས་གཅིག་ཏུ་མུ་མཐུད་ནས་འགྲོ་བསྡད་ཡ་ད་ལས་སླ་པོ་རེད་མ་རེད། དེ་འདྲ་ཡིན་པ་ཡིན་དུས་དགེ་བ་བྱ་བ་བརྒྱ་ཡང་བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་པའི་མདུན་ཆུད་ལྟར། མི་སྙེག་བཞིན་དུ་ཐོབ་དཀར་གསུངས། ད་དམིགས་བསལ་ཞུ་ཡ་ཅིག་མི་འདུག་ཞུ་ཡ་འདུག་ཟེར། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། སྲོག་གཅོད་པ་ལྟ་བུ། ཡང་ན་ཅིག་མི་ལ་ཡང་ངན་སྨྲས་བརྗོད་པ་འདྲ་བོ། ཚིག་གཅིག་གིས། ཨ་ནི་སྡིག་པའི་ཚིག་གཅིག་གིས་སྐྱེ་བ་མང་པོ་ལ་ཡ་ཅིག་སྐྱེ་གནས་ངན་པ་བླང་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཐོག་མེད་པ་ནས་ཨ་ནི་བསགས་བཞག་པའི་སྡིག་པ་མཐའ་ཡས་པ་ཡོད་པ་དེ་ཡིན་དེ་གིས་ད་ངན་འགྲོ་ངན་སོང་གི་ནང་ལ་མུ་མཐུད་ནས་སྐྱེ་ཡ་ཅིག་མ་གཏོགས་བདེ་འགྲོར་སྐྱེ་བ་ཧ་ཅང་ཁག་པོ་རེད་གསུངས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱང་གྱུར་ནས། འདི་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། ད་གིན་ཞུས་པ་ནང་བཞིན་རེད། སྡིག་པ་མུ་མཐུད་ནས་གསོག་ཐུབ་ཀྱི་རེད་གསུངས། རྐྱེན་ཆུང་ཆུང་ཅིག་གིས་ཆགས་སྡང་གི་བློ་ཤུགས་དྲག་པོ་བདེ་བླག་ཏུ་སྐྱེ་ཐུབ་ཡ་དེ་འདྲ་རེད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པ་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ད་ཅིག་རྟག་འཛིན་གྱི་བསམ་པ། ཅིག་ཡིན་གཙང་འཛིན་གྱི་བསམ་པ། མི་གཙང་བ་ལ་གཙང་བར་འཛིན་པའི་བསམ་པ། ཨ་ནི་མི་རྟག་པ་ལ་རྟག་པར་འཛིན་པ། དེ་འདྲ་འདྲ་བའི་ད་ཕྱིན་ཅི་ལོག་གི་རྟོག་པ་དེ་ཚོའི་གཞན་དབང་ཁོ་ན་ཕྱིན་བྱས་དེ་འདྲའི་ཅིག་ངང་ནས་གལ་ཆུང་ཆོས་ལ་བྱེད་པའི་དུས་གསུངས་པ་ནང་བཞིན་དེ་འདྲ་ཅིག་ངང་ནས་ཕྱིན་པ་ཡིན་ན། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ཡང་དང་པོ་ནས་ཆོས་ཁྱོན་ནས་མེད་མཁན་མི་གཅིག་ཡིན་ནའི་གཅིག་བྱས་ན་སྡུམ་བསྡད་ཡོད་འགྲོ། ད་ང་ཚོ་ཆོས་ཅིག་གོ། ཆོས་ལ་ཡ་ཅིག་དོན་གཉེར་གྱི་བསམ་པ་རུ་ཅིག་ཕྲན་བུ་ཅིག་ཡོད་དེ་ངེས། དེ་འདྲ་ཅིག་ངང་ནས་མི་ཚེ་སྟོང་ཟད་དུ་ཕྱིན་བྱས། ཨ་ནི་འཆི་བའི་ཉི་མ་ཅིག་ཤར་སོང་ན་ད་མྱ་ངན་ཆེན་པོ་ལས་ཐེ་ཚོམ་ཡོད་མ་རེད། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། འཆི་བའི་འོག་ཏུ་ཨ་ནི་ངན་འགྲོ་ངན་སོང་གི་ནང་ལ་སྐྱེས་ནས། དེ་འདྲ་འདྲ་བའི་ད་དཔེར་ན་དམྱལ་བ་ལྟ་བུ་ལ་སྐྱེས་ནས། ཚ་གྲང་བཙོག་བསིལ་གྱི་སྡུག་བསྔལ་ལ་སོགས་པ་དེ་འདྲ་ཞིག་མྱོང་། དངོས་སུ་རང་གི་ལུས་སྟེང་འདི་ལ་ཡ་ཉམས་སུ་མྱོང་ཡ་ཅིག་བྱུང་ན་སེམས་གདུང་འགྱུར་བ་གདོན་མི་ཟ། ཤིན་ཏུ་རྙེད་དཀའ་ཕལ་པའི་ས། ཇི་ཞིག་བདག་གིས་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་ཅན། བདག་ལ་འདི་སེམས་མེད་དུ་ཟད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ན། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་གནོད་བྱེད་པ། ཞེ་སྡང་། ད་ག་ནང་བཞིན་གྱི་སྲེད་པ་དེ་ཆགས་པ། ཨ་ནི་ང་རྒྱལ། ཅིག་ད་ག་ནང་བཞིན་གྱི་ཕྲག་དོག་ལ་སོགས་པ། སོགས་པའི་ཨ་ནི་རང་རྒྱུད་ལྡན་གྱི་གང་ཟག་གི་ད་སྡུག་མྱོང་བར་བྱེད་ཡ། དེ་ཙམ་དུ་མ་ཟད་པའི་དེ་འདྲ་འདྲ་བའི་ཉོན་མོངས་ཤུགས་དྲག་པོ་ཡོད་དེ་ངེས་ཀྱི། མི་ཡིན་ནའི་འདྲ། དུད་འགྲོ་ཅིག་ཡིན་པ་ཡིན་ནའི་འདྲ། གང་དུ་ཡོད་ས་དེ་ལ་ཨ་ནི་ཐམས་ཅད་ལ་ཁོས་མི་ཕོད་པ་བཟོ་བསྡད་ཡ། ཐམས་ཅད་དཀྲུག་བསྡད་ཡ་ཅིག་ཡོང་བསྡད་ཡ་གསལ་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ ཉོན་མོངས་པ་ལ་དགྲ། དགྲར་ངོས་འཛིན་བྱས་ནས་དགྲ་ཡི་མིང་བཏགས་པ་རེད། འདི་གལ་ཆེན་པོ་རེད་ཤག་ཐ་མལ་པའི་དགྲ་ཟེར་ཡ་དེ། ཐ་མལ་པའི་དགྲ་དགྲ་བོར་འགྱུར་ཡག་གི་རྒྱུ་མཚན་གཙོ་བོ་དེ་ཁོ་རང་གི་རྒྱུད་ལ་ཡང་ཉོན་མོངས་ཤུགས་ཆེན་པོ་སྐྱེས་ནས་ཞེ་སྡང་ཤུགས་ཆེན་པོ་སྐྱེས། ཞེ་སྡང་གི་རྩ་བ་ཆགས་པ་ཤུགས་ཆེན་པོ་ཆེ། ཆགས་པ་ཤུགས་ཆེན་པོ་སྐྱེས། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བའི་བསམ་པ་ཤུགས་དྲག་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི་རང་དབང་མེད་པར་ལུས་ངག་གི་རྣམ་འགྱུར་དེ་གཞན་ལ་གནོད་པ་བྱེད་ཡག་ཅིག་ཆགས་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་དགྲ་བོ་ཆགས་ཡག་གི་རྒྱུ་མཚན། ད་ག་ཚོད་དགྲ་བོ་ཆགས་ཡག་གི་རྒྱུ་མཐར་ཐུག་རུ་དེ་ཕ་རོལ་པོའི་རྒྱུད་ཀྱི་ཉོན་མོངས་དེ་ཡིན་པ་རེད། དེ་འདྲ་འདྲ་བའི་ད་རང་ཆ་བཞག་ནས་ཉོན་མོངས་ཇི་ཙམ་སྐྱེས་པ་དེའི་ཚོད་ཀྱིས་སོ་སོ་མ་སྐྱིད་པ་བྱེད་བསྡད་ཡག་ཡོང་གི་ཡོད་པ་ཡིན་དུས་ཙང་ནས་རང་གཞན་ཕུང་བར་བྱེད་མཁན་ཅིག་དེ་དགྲ་ཉོན་མོངས་ཡིན་དུས་ཞེ་སྡང་སྲེད་སོགས་དགྲ་རྣམས་ཡིན་གསུངས་བཞག་དེ་དཔེ་གལ་ཆེན་པོ་རེད། ང་ཚོས་ནམ་རྒྱུན་དགྲ་ཟེར་ལབ་ན་ཕྱི་ལོགས་ལ་མཛུབ་བཙུགས་བསྡད་ཀྱི་ཡོད་རེད། ངོ་ཐོག་བསམ་བློ་བཏང་པ་ཡིན་ན་དགྲ་དེ་ཉོན་མོངས་རེད། ཉོན་མོངས་ནང་ནས་རང་རྒྱུད་ཀྱི་ཉོན་མོངས་དེ་གིས་རང་ཕུང་བར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། རྐང་པ་དང་ལག་པ་བས་སྟོབས་དང་ལྡན་པའི་རྐང་པ་དང་ལག་པ། རྡོག་རྒྱག་གཞུ་ཡག་གི་རྐང་པ། མུ་ཚུགས་གཞུ་ཡག་གི་ལག་པའི་སོགས་དེ་ཡོད་མ་རེད། དེ་བཞིན་དུ་སོགས་སྒྲས་བསྡུས་པ་གྲི་དང་མཚོན་དང་། འོ་དེ་འདྲའི་དེ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། ད་ཅིག་མཚོན་ཆ་ལྡན་པ། དཔའ་བོའི་དཔའ་མཛངས་ལྡན་པ་དེ་འདྲ་ཅིག་ད་མ་རེད་དེ། དེ་ལྟར་ན་ཡང་ཇི་ཞིག་ལྟར་ཏེ། ཉོན་མོངས་དེ་དག་གིས་བདག་ཉིད་བྲན་བཞིན་དུ་བྱས་ཏེ། ད་ལྟ་ཉོན་མོངས་ཀྱིས་ཨ་ནི་རང་ཉིད་བྲན་དུ་བཀོལ་བསྡད་ཡོད་རེད། ཉོན་མོངས་སྐྱེས་ཡོང་དུས་ང་ཚོ་སྣང་མེད་ལ་བསྡད་ཀྱི་འདུག་པ། ཉོན་མོངས་སྐྱེས་ན་རང་བཞིན་པ་རུ་ཅིག་ཤེས་པ་རང་བཞིན་པ་ཞིག་ལ་བརྩིས་བསྡད་བྱས། བྱས་ཙང་ཀ་ཉོན་མོངས་ཆེད་དུ་ཉིད་ནས་དང་དུ་མ་ལེན་ན་ཡང་ཉོན་མོངས་སྐྱེས་པ་མ་ཤེས་པའི་བཟོ་འདྲ་ཅིག་ཁོང་ཁྲོ་སྐྱེས་ཡོང་དུས་ཙང་ནས་སོ་སོ་ཅིག་སྲུང་སྐྱོབ་བྱེད་མཁན་གྱི་བཟོ་འདྲ་ཅིག་སྣང་བ་ཤར་ཡོང་གི་འདུག་ག་ཆགས་པ་སྐྱེས་ཡོང་དུས་ཙང་ནས་སོ་སོ་ལ་བྱམས་པོ་བྱེད་མཁན་གྱི་བློ་རུ་ཅིག་ཡིད་དུ་འོང་བ་རུ་ཅིག་རྣམ་པ་རུ་ཅིག་ཤར་ཡོང་གི་འདུག་ག་དེ་འདྲ་ཡིན་དུས་ཙང་ནས་རང་གི་པའི་གཉེན། རང་གི་གྲོགས་པོ། རང་གི་པའི་སྐྱབས་བྱེད་མཁན་རྣམ་པ་རུ་ཅིག་གི་ཐོག་ནས་ཤར་ཡོང་དུས་ཙང་ནས་རང་ཉིད་དེ་ཡི་ཨ་ནི་བྲན་དུ་བཀོལ་བ་རེད། དེ་དག་གིས་བདག་བྲན་བཞིན་བྱས། ད་ཉོན་མོངས་པ་དེ་དག་རང་གི་སེམས་ལ་མངོན་དུ་གྱུར་ནས། རང་གི་སེམས་ལ་འདོད་དགུར་དབང་བསྒྱུར་ནས། ཉོན་མོངས་པ་རང་གི་གང་འདོད་དུ་ཨ་ནི་སེམས་འདི་བསྒྱུར་གྱི་ཡོད་པ་ཡིན་དུས་ཙང་ནས་སེམས་ལ་འདོད་དགུར་དབང་བསྒྱུར་བ་རེད། དེ་ལྟ་བུའི་ཚུལ་གྱིས་རང་གི་སེམས་རྒྱུད་ལ་གནས་བཞིན་དུ་དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། དེ་ལྟར་ཉོན་མོངས་ཀྱིས་རང་གཞན་ཕུང་བར་བྱེད་ཚུལ་མ་ཤེས་པ། ཨ་ནི་ཅིག་ཉོན་མོངས་དང་དུ་ལེན་ནས་ཉོན་མོངས་ལ་ཡང་དགྲར་མི་ལྟ་བར། ཉོན་མོངས་པ་དང་དུ་ལེན་པའི་བཟོ་འདྲ་བྱས་པ་ཡིན་ན་དེ་གནས་མིན་པའི་བཟོད་པ་རེད། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པ། དེ་དག་སྐད་ཅིག་གཅིག་ཏུ་འདོར། གཉེན་གང་ལ་སོགས་པ་དེ་དག་ལ་སྐད་ཅིག་གཅིག་ལས་གནས་དེ་དག་ལ་འཕེན་གྱི་རེད། འོ་དེ་འདྲ་གསུངས་ཤིང་། གཞན་ཡང་བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། ཉོན་མོངས་པའི་དགྲ་བོ་དེ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་རང་ལ་ཡང་གནོད་པའི་བདག་ཉིད་དུ་གྲུབ་བསྡད་ཡོད་པ་རེད། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ། ད་ཚེ་འདིའི་དགྲ་རང་གི་པའི་སྲོག་འཕྲོག་ཡག་གི་ཉེན་ཁ་ཡོད་དེ་ཡང་ན་སྲོག་འཕྲོག་པར་ཉེན་པའི་དགྲ་བོ་དེ་ནི་ཚེ་གཅིག་གི་དབང་དུ་བྱས་པ་རེད། དེ་ཡང་སོ་སོ་ཆུང་བྱིས་པའི་དུས་ལ་ཡ། སོ་སོའི་སྲོག་འཕྲོག་མཁན་གྱི་དགྲ་བོ་དེ་ཁོ་བྱིས་པ་བྱས་བྱས། གང་ལྟར་ད་གཅིག་བྱས་ན་ཕན་ཚུན་ཐུག་ཡོད་ན་རྩེད་མོ་རྩེ་བཞིན་བསྡད་ཀྱི་རེད་མ་གཏོགས་དགྲ་ཆགས་ཡོད་མ་རེད། དེ་ནས་གང་འཚམ་སོང་ནས་ཡར་ལོ་ཡར་ན་ཚོད་རུ་ཡར་སྨིན་ནས་ཡོང་དུས་རྒྱུ་རྐྱེན་མང་པོ་ཞིག་གི་འོག་ནས་ཨེ་ནི་གཅིག་གིས་གཅིག་ལ་བློ་མི་མཐུན། གཅིག་གིས་གཅིག་ལ་འཁོན་ཞུགས། དེ་འདྲའི་ཐོག་ནས་ཨེ་ནི་དགྲ་ཆགས་པ་རེད། ད་དེ་འདྲ་ཡིན་དུས་ཁོ་དགྲ་དེ་གློ་བུར་བ་རེད་ཤག་དུས་ཡུན་ཐུང་ཐུང་ཞིག་རེད་ཤག་ཉོན་མོངས་པའི་དགྲ་ཐོག་མ་མེད་པ་ནས་ད་དགྲ་རེད། དེ་འདྲ་ཡིན་དུས་ཐ་མལ་པའི་དགྲ་གཞན་ཀུན་ཀྱང་དུས་ཡུན་རིང་བ་དང་། རྣམ་པ་ཀུན་ཏུ་པའི་གནོད་པ་འབའ་ཞིག་བྱེད་མཁན་དེ་འདྲ་ཅིག་ཆགས་ཡོད་མ་རེད། དགྲ་གཞན་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ། གཞན་ཡང་མཐུན་པར་རིམ་གྲོ་བསྟེན་བྱས་ན། ཐ་མལ་པའི་དགྲ་བོ་དེ་མཁས་པོ་བྱས། ཨ་ནི་སོ་བསམ་པ་རྣམ་དག་བྱས། ཨ་ནི་གནས་ལུགས་སྦྱང་བཤད་ར་བྱས། ཨ་ནི་ག་ལེ་ག་ལེ་ལ་ཡ། ཅིག་ཁྲོ་བ་ཤུགས་དྲག་པོ་དེ་མར་ཞི་སོང་ན། ཡང་ག་ལེ་ག་ལེ་གྲོགས་པོ་བྱེད་ཡ་ཅིག་ཡོང་གི་རེད། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ན། ཉོན་མོངས་རྣམས་ནི་ཉོན་མོངས་པའི་དགྲ་བོ་དེ་ད་ཐ་མལ་པའི་དགྲ་བོ་དེ་ཕར་མཐུན་པའི་ཕྱོགས་ནས་ཕར་ཨ་ནི་ག་ཞོག་ཕུལ་བའི་བསྙེན་བཀུར་སོགས་རེད་དང་ཅིག་གང་ལྟར་བའི་མཐུན་པའི་རིམ་གྲོ་བསྟེན་པ་ཡིན་ན། ཨ་ནི་ག་ལེ་ག་ལེ་གཉེན་དུ་གྱུར་ནས་ཕན་པ་དང་བདེ་བ་བྱེད་མཁན་ཅིག་ཡོང་གི་རེད་དེ། ཉོན་མོངས་པའི་དགྲ་དེ་ཕར་བསྟེན་ན་ད་དུང་ཉོན་མོངས་ཇེ་སྡུག་ཇེ་སྡུག་ལ་ཕྱིན་བྱས་སྡུག་ཏུ་འགྲོ་ཡ་མ་གཏོགས་མེད་པ་རེད་གསུངས། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་དུ་ནི་གནོད་པ་བྱེད། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། ད་ཡུན་རིང་རྒྱུན་ཆགས་སུ་དགྲར་གྱུར་པ་ཟེར་ད་ཉོན་མོངས་ཐོག་མ་མེད་པ་ནས་ཨ་ནི་ཡིན་དུས་ཙང་ནས་ཡུན་རིང་པོ་རྣམ་པ་ཀུན་ཏུ་གནོད་པ་ཁོ་ནའི་རང་བཞིན་ལ་ཡོད་པ་ཡིན་དུས་རྒྱུན་ཆགས་ཀྱི་དགྲར་གྱུར་པ། དེ་འདྲའི་གནོད་དེ་ལ་བརྟེན་ནས་ཨ་ནི་གནོད་པ་མང་པོ་མི་བདེ་བ་མང་པོ་འཕེལ་ཡོང་གི། འཕེལ་བར་བྱེད་མཁན་དེ་འདྲ་ཡིན་དུས་གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། དེ་ལྟ་བུའི་ཉོན་མོངས་འདི་རང་གི་བདག་གི་སྙིང་ལ་ངེས་པར་གནས་འཆའ་ན། བདག་གི་སྙིང་ལ་དམ་དུ་ད་གནས་པ་འགྲོ། ད་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་གི་གཞི་རུ་བྱས། ཨ་ནི་དེ་གཉིས་པོ་དེ་ལ་བརྟེན་ནས་ཉོན་མོངས་པ་84000 གྱི་དང་ཚོགས་དེ་ཡི་དེ་དཔུང་དང་བསྒྲིགས་བྱས་ང་རང་ཚོའི་རྒྱུད་ལ་ཡང་གནས་ཡོད་པ་ཡིན་དུས། དེ་འདྲའི་ཞིག་གི་རང་བཞིན་ལ་ཡོད་བཞིན་དུ་ཨ་ནི་ཁ་ཤུགས་རེད། འཕྲལ་གྱི་ཅིག་གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པ་དེ་འདྲ་འདྲ་བའི་འདོད་པའི་ཕུན་ཚོགས་རུ་ཕྲན་བུ་ཡོད་བསྡད་པ་ཅིག་ལ་ཡང་དཔེ་ཡིད་རྣམ་པར་གཡེང་། ཨ་ནི་འཇིགས་པ་མེད་པ་ཡིད་པའི་བག་ལྷོད་ནས་སྡོད་ཡ། ཁ་ཤུགས་ད་ག་ལ་འགྱུར་ཏེ་སྡོད་པ་འོས་ཀྱི་མ་རེད། དཔེར་ན་མི་ཅིག་ག་ཚོད་རེད་པས། གཅོང་ནད་ཆེན་པོ་ཅིག་ཟིན་བསྡད་ཡོད་པ་ཡིན་ན། ཁོས་ཅིག་སྡུག་བསྔལ་མངོན་གྱུར་བ་ཤུགས་ཆེན་པོ་ཅིག་ད་ལྟ་མེད་ན་ཡང་། དུས་རྒྱུན་དུ་ད་ང་ལ་ནད་དེ་འདྲ་ཞིག་ཡོད་བསམ་པའི་བག་ཡོད་ག་དུས་ཡིན་ནའི་བསྟེན་ཡག་བྱུང་དགོས་རེད་པ། འོ་ད་དེ་འདྲའི་གི་གཅོང་ནད་ཅིག་ཡོད་བཞིན་དུ་བག་མེད་བཞིན་སྡོད་ཐུབ་ཡོད་མ་རེད་འདི་གསུངས་རེད། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་སྟེ། གལ་ཏེ་བློ་གནས་ཆགས་པའི་དྲ་བ་ན། ཡིན་པའི་ཚུལ་དུ་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད། དེ་ལྟར་ཅིག་ངན་འགྲོ་ངན་སོང་གི་གནས་ལ་ཡང་ཨ་ནི་ཅིག་དམྱལ་བའི་སྲུང་མ་ལ་སོགས་པ། ད་ག་ནང་བཞིན་གྱི་ང་རང་ཚོ་མཐོ་རིས་གནས་ལ་ཡིན་ནའི་ད་དཔེ་བཀྲ་མི་ཤིས་པའི་ད་ལྟ་དཔེ་སྡུག་སྣ་ཚོགས་པ་འདི་ཐམས་ཅད་ལོ་ཉོན་མོངས་ཀྱི་ཆོ་འཕྲུལ་ཡིན་པ་ད་གསལ་པོ་རེད། དེ་ཐམས་ཅད་ཀྱི་རྩ་བ་ཨ་ནི་ཉོན་མོངས་འདི་རང་གི་བློ་ལ་ཡང་གནས་དེ་ད་ཆགས་ཁ་དོག་པའི་ཞེ་སྡང་ལ་སོགས་པའི་ཉོན་མོངས་ཆགས་པའི་དྲ་བ་ན་གནས་པ་ཟེར་ན། བདག་ལ་ཆགས་པའི་བདག་ཆགས་དང་། འདི་འདྲ་ཅིག་སྦྱར་ཆོག་མིན་འགྲོ། ཡང་བདེན་པར་འཛིན་པའི་སྒོ་ནས་ཆགས་པའི་ཆགས་པ་དེ་སྦྱར་ཆོག་མིན་འགྲོ། འདི་འདྲ་འདྲ་བའི་ད་ཆགས་པའི་དྲ་བའི་ནང་ལ་ཉོན་མོངས་84000 དེ་ཡི་དེ་ཡོད་པ་ཡིན་དུས་ཙང་ནས་ཆགས་པའི་དྲ་བ་ན་གནས་ན། བདག་ལ་བདེ་བ་ག་ལ་ཡོད། དེ་ལྟར་ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། ཇི་སྲིད་བདག་གིས་དགྲ་འདི་མངོན་སུམ་དུ་ཟེར་ནས་ད། དངོས་ཀྱི་གཉེན་པོ་སྐྱེས་ནས། དགྲ་ཉོན་མོངས་དེ་གཉེན་ལ་མ་དགྲ་ཡིན་པའི་ཉོན་མོངས་ཀུན་བརྟགས་བཅོམ་ནས་སླར་སྐྱེ་མི་རུང་དུ་བྱེད་དེ། དེ་འདྲ་གཅིག་གིས་མ་བྱུང་བ་དེ་སྲིད་དུ་བདག་འདིར་བརྩོན་པ་མི་འདོར་བར་བྱ། ངེས་པར་མ་བཅོམ་དེ་སྲིད་བདག་འདིར་བརྩོན་མི་འདོར། དཔེར་ན། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་གྱུར་པ། ང་རྒྱལ་དོར་རྣམས་དེ་མ་བཅོམ་པར་གཉིད་མི་འོང་། ཐ་མལ་པའི་དགྲ་བོ་རང་བཞིན་གྱིས་བུ་གའི་ད་ཉམ་ཆུང་ཆུང་དེ་ལྟ་བུ་ཡང་ང་སོགས་རེད། མེད་པ་མ་ཆགས་པ་བྱས་ནས་འདུག་སེ་བསྡད་ཡོད་པའི་རིང་ལ་ཨེ་ནི་དེའི་དགྲ་དེ་ག་སོགས་རེད་བུ་གའི་དོན་དག་རུ་ཁ་གཏད་བཅག་མཁན་དེ་ཨེ་ནི་བློས་ཕེབས་ནས་བསྡད་ཀྱི་མ་རེད་པ། ང་རྒྱལ་དོར་རྣམས་དེ་མ་བཅོམ་པར་གཉིད་མི་འོང་། དེ་ལྟར་ན་ཡང་ཐ་མལ་པའི་དགྲ་བོ་དེ་རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག་གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དེ་མ་གྲུབ་པར་ཕྱིར་ཕྱོགས་འབྱེར་བར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ནི་གཞོམ་བརྩོན་བསྟེན། གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡེ་ཤེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ད་རང་བཞིན་གྱིས་ཐ་མལ་པའི་དགྲ་བོ་ག་འདྲ་ཞིག་སྟོབས་ཆེན་པོ་ཅིག་མ་ཡིན་ན། ཡིན་ན་ཡང་ལོ་བརྒྱ་ཕྲག་ནང་ལོགས་ལ་ཤི་འགྲོ་རྒྱུ་རེད། ཁོ་རང་རང་བཞིན་གྱིས་ཤི་འགྲོ་རྒྱུ་རེད། དེ་འདྲ་ཡིན་དུས་ཁོ་རང་ཡང་ཨ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་གཞན་དབང་དུ་གྱུར་བསྡད་མཁན། དེ་འདྲ་འདྲ་བོའི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་ཨ་ནི་སྡུག་བསྔལ་གྱིས་ཉོན་མོངས་པར་བྱས་བསྡད་མཁན་གྱི་དགྲ་བོ་ཉམ་ཆུང་ཆུང་དེ་དང་། ཨ་ནི་འཐབ་པའི་ཚེ་ཡང་ཟེར་དང་། གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། ཨ་ནི་ཕ་རོལ་པོའི་མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་དེའི་དེ་ཁྱད་དུ་བསད་ནས། ཨ་ནི་རང་གི་དགྲ་བོ་དེ་བཅོམ་པའི་ཨ་ནི་འདོད་དོན་མ་གྲུབ་བར་དུ་ཕྱིར་ཕྱོགས་པ་ཕྱིར་ལྡོག་པ་བྱེད་ཀྱི་མ་རེད། ཕྱིར་ཕྱོགས་འཇལ་བར་མི་བྱེད་ན། ང་རང་ཚོ་ད་བྱང་ཆུབ་ཏུ་སེམས་བསྐྱེད་ནས་བཅོམ་ལྡན་འདས་ཀྱི་ད་ཆོས་ཀྱི་རྗེས་སུ་བསླབས་ནས་ཉོན་མོངས་པ་ལ་དགྲར་ལྟ་མཁན་ཅིག་ཆགས་བསྡད་དུས་ཙང་ནས། དུས་རྟག་ཏུ་ཨ་ནི་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་ཨ་ནི་རྒྱུར་གྱུར་པ་རང་བཞིན་གྱིས་ཨ་ནི་དགྲར་ངེས་བསྡད་པའི་དགྲར་ངེས་བསྡད་པའི་ཉོན་མོངས་པའི་དགྲ་བོ་གཞོམ་པ་ལ། གཞོམ་བརྩོན་བདག་ལ་དེང་། དེ་ལ་ཉོན་མོངས་འཇོམས་པའི་ཐབས་ལ་བརྩོན་ཡོང་དུས་ཙང་ནས་ཅིག་དཀའ་ངལ་ཅིག་བྱུང་བ་ཡིན་ན། དཀའ་ངལ་ཕྲན་བུ་ཕྲན་བུ་བྱུང་བ་ཡིན་ན་ཡང་ཨ་ནི་ཡེ་ཤེས་སྒྱིད་ལུག་མི་བྱ་བར། ཨ་ནི་ད་དུང་སྙིང་སྟོབས་བསྐྱེད་ནས་དགྲ་འཐབ་དགོས་རེད། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡེ་ཤེས་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། དོན་མེད་དགྲ་ཡི་རྨ་སྲོལ་བཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅིས་ཕྱིར་གནོད་བྱེད་ཡིན། ཐ་མལ་པའི་དམག་ལྟ་བུ་ལ་ཞུགས་ནས་ཅིག་ལུས་ལ་རྨས་བྱས་པ་ཚོའི་གྲས་དེ་དུས་ངས་རྨས་སྐྱོན་འདི་བྱུང་ཟེར་ནས་ངོམ་པར་བྱེད་ཡ་དེ་འདྲ་བྱེད་ཀྱི་ཡོད་ན། ཨ་ནི་ཉོན་མོངས་པའི་དགྲ་བོ་འཇོམས་པའི་ཆེད་དུ་འབད་རྩོལ་བྱེད་པའི་ཁ་ཐུག་ལ་ཡ། ཕྲན་བུའི་ངལ་དུབ་བྱུང་ཞེས་པ་འདི་ཅིག་དཔལ་དང་རྒྱན་ལ་བཏགས་པ་བྱས་གསུངས་ཡིན་པ་རེད། གཞན་ཡང་ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། བྱ་བ་ཕལ་པ། ཅིག་ད་ཉ་པ་དང་གདོལ་པ་དང་ཞིང་པ་ལ་སོགས་པའི་བྱ་བ་ཕལ་པ་ཕྲན་ཚེགས་ཅིག་གི་དོན་དག་ལ་ཡང་ལོ་ཁོར་མོ་ཁོར་ཡུག་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། ཚ་གྲང་སྡུག་བསྔལ་ཁྱད་དུ་བསད་ནས་དཀའ་ལས་མང་པོ་ཞིག་བརྒྱབ་ནས། དགོས་དོན་ད་རང་གི་བོད་ཀྱི་འཚོ་བ་ད་ཚེ་འདིའི་འཚོ་བ་ད་ཙམ་ཞིག་རེད། ད་དེ་འདྲ་ཅིག་ལ་ཡ་ལས་དཀའ་ལས་ཁག་པོ་རྒྱག་གི་ཡོད་པ་ཡིན་ན། ད་གཏན་དུ་བདེ་བ་དང་ཉོན་མོངས་པའི་འཆིང་བ་ལས་བསྒྲལ་ནས། ཉོན་མོངས་པའི་འཆིང་བ་ལས་གྲོལ་བའི་ཐར་པ་སྒྲུབ་མཁན་གྱི་ད་ག་སོགས་རེད། བོད་ཀྱི་འགན་འཁྱེར་མཁན་ཟེར་འདུག་བྱ་བ་བྱེད་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་སེམས་ཞུམ་ཡ་ཡོད་མ་རེད་གསུངས་བཞག་ནོ་དེར་ཅིག་ད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ་ཐམས་ཅད། གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བར། བདག་གིས་ཚོད་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་ཉན་པ་མེད། རང་རྒྱུད་ཉོན་མོངས་ཀྱི་གཞན་དབང་དུ་བཏང་བྱས། ཉོན་མོངས་ལ་ཡང་ཅི་མི་སྙམ་པར་ཉོན་མོངས་དང་དུ་ལེན་ནས་བསྡད་བྱས། ད་དུང་ཁ་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་བསྒྲལ་གྱི་ཡིན་ཟེར་ལབ་ན་ད། ཨ་ནི་རང་ཚོད་རང་གིས་མི་ཤེས་པ། ཨ་ནི་བའི་སྨྱོན་པ་ནང་བཞིན་རེད་གསུངས་ཡིན་པ་རེད། འདི་རྣམ་གཞག་ནི་འདི་གི། སྨྲ་བ་ཇི་ལྟར་ཉན་པ་མེད། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ད་ཉོན་མོངས་པ་དང་འཐབ་པའི་ཚུལ་འདི་ལ། བདག་གིས་ཉོན་མོངས་རྣམས་ལ། མ་རེད། ཉོན་མོངས་ཀྱི་གཉེན་པོའི་ཕྱོགས་ལ་དགའ་ཞེན་བྱས། ཞེན་ཆགས་ཞེན་ཅིང་ཆགས་པར་གྱུར་རེད་ད། ཉོན་མོངས་ཀྱི་གཉེན་པོའི་ཕྱོགས་དང་དུ་བླངས། གཉེན་པོའི་ཕྱོགས་ལ་ཞེན་ཆགས་བྱེད་པ་རེད། ཞེན་ཆགས་བྱེད། ཉོན་མོངས་ལ་འཁོན་དུ་བཟུང་ནས་མི་དགའ་བ་བྱས་ནས། ད་གཉེན་པོའི་ཕྱོགས་ལ་དགའ་བར་བྱས། ཅིག་ཞེན་ཆགས་ལ་གྱུར་རེད། སྤང་བྱ་ཉོན་མོངས་ཀྱི་ཕྱོགས་ལ་དགྲར་བལྟས་ནས་འཁོན་འཛིན་དགོས་རེད། འཁོན་དུ་བཟུང་ནས་གཡུལ། འཁོན་དུ་བཟུང་བའི་སྒོ་ནས། ཨ་ནི་སྤང་བྱ་དང་གཉེན་པོ་གཉིས་པའི་གཡུལ་སྤྲད་ནས། ཨ་ནི་སྤང་བྱ་ལས་རྒྱལ་བ་བྱ་དགོས་རེད། འོ་ན་ཁ་ས་ལབ་པ་ནང་བཞིན་རེད། ཅིག་ Attachment ཟེར་ད་གང་ལྟར་ཅིག་སྤང་བྱ་གཉེན་པོའི་ཕྱོགས་ལ་ཡོད་པའི་ཞེན་ཆགས་བྱས། འབར་རེ་ག་ཚོད་གཉེན་པོའི་ཕྱོགས་ལ་ཞེན་ཆགས་བྱས། སྤང་བྱའི་ཕྱོགས་ལ་ཡོད་པའི་སྡང་བ་བྱས་ན་དེ་ཆགས་སྡང་མ་རེད་པས་ཟེར་ལབ་ན་དེ་ཆགས་སྡང་མ་རེད། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། དེ་ལྟ་བུའི་ད་ཅིག་གཉེན་པོའི་ཕྱོགས་ལ་ཞེན་ཆགས། སྤང་བྱའི་ཕྱོགས་ལ་སྡང་བ་དེ་ཧོབ་ཁར་བལྟས་པ་ཡིན་ན་ད་ཅིག་ཆགས་སྡང་གི་བཟོ་གཅིག་དང་དུ་བླངས་གཅིག་ཕར་དང་དུ་མི་ལེན་པ་བྱས་ནས་རྒྱབ་འགལ་བྱེད་བསྡད་ཡ་ཅིག་ཡོད་རེད་དེ། ཡུལ་དེ་ཉོན་མོངས་འཇོམས་བྱེད་ཀྱི་ཕྱོགས་རེད་གསུངས་ཡོད། ཉོན་མོངས་འཇོམས་བྱེད་མ་གཏོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་སླ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ད་ཉོན་མོངས་པ་དང་འཐབ་པའི་ཚེ། ཁྱད་པར་གཅིག་སྟེ། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཐ་མལ་པའི་དགྲ་བོ་དེ་ལན་གཅིག་ཕམ་པ་ཡིན་ན་ཡང་ཡང་སླར་དགྲ་བོ་ནུས་པ་བརྟས་ནས་ནུས་པ་ཡང་ཚགས་ཚུད་པའི་མཚམས་ལ་ཡང་ཚུར་རྒོལ་བྱེད་ཡག་གི་ཉེན་ཁ་ཡོད་རེད། ཡིན་ནའི་ཉོན་མོངས་པའི་དགྲ་ཚུལ་དེ། ཉོན་མོངས་པའི་དགྲ་དེ་ཚུལ་དེ་དང་འདྲ་གི་མ་རེད། ལན་གཅིག་བཅོམ་ན་ཁོ་གཏན་ནས་བཅོམ་པ་ཁོ་གཏན་བཅོམ་རེད་མ་གཏོགས་སླར་ཉོན་མོངས་པ་ཚུར་ཕྱིར་ལྡོག་ཡག་ཡོད་མ་རེད། ཁོ་ས་བོན་ཞིག་སྤངས་ཟིན་ན་ཡང་ཡོད་མ་རེད་བྱས་པ། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤངས། ད་འདི། ཉོན་མོངས་པ་དེ། ཉོན་མོངས་པ་དེ། ད་འདི་རྒྱ་སྐད་ཀྱི་ད་བཤད་པ་ལྟར་རེད་ཤག་ད། ག་ཚོད་རེད། ཉམ་ཆུང་ཞིང་། ཨ་ནི་ག་ཚོད་རེད། ནུས་པ་ཆུང་བའི་ཨ་ནི་ཉོན་མོངས་དེ་ཟེར་བ་ད། ཉོན་མོངས་ཉོན་མོངས་པའི་རང་བཞིན་ཅན་གྱི་ཉོན་མོངས་དེ། ག་རེ་སྤང་དགོས་རེད་ཟེར་ལབ་ན། ཉོན་མོངས་དེ་ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་ལོག་གི་བློ་ལ་དེའི་གཉེན་པོ་དེའི་འགལ་ཟླ་དེ་འཛིན་སྟངས་འགལ་བ་ཞིག་དགོས་པ་རེད། གཅིག་གི་འཛིན་སྟངས་དེ་ཁོ་ཕྱིན་ཅི་ལོག་ཏུ་འཛིན་བསྡད་པ་ཡིན་དུས་ཙང་ནས་དེའི་འགལ་ཟླ་དེ་ཕྱིན་ཅི་མ་ལོག་པའི་འཛིན་སྟངས་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཕྱིན་ཅི་མ་ལོག་པའི་འཛིན་སྟངས་དེ་དང་ཕྱིན་ཅི་ལོག་པའི་འཛིན་སྟངས་གཉིས་པོ་དེ་ག་ཚོད་བུ་གི་ག་ཚོད་བུ་གི་གཅིག་གིས་གཅིག་ལ་ཡང་ཁོ་ད་འགལ་བ་ཆགས་ནས་དུས་མཉམ་དུ་གནས་ཐུབ་ཡ་མེད་མཁན་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཉོན་མོངས་པའི་ཨ་ནི་ཡུལ་དེ་དང་དེ་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་ཅིག་པ་ཡིན་དུས་ཙང་ནས་ཡུལ་དེ་དང་དེའི་ཡིན་ལུགས་ཕྱིན་ཅི་མ་ལོག་པར་ཤེས་པའི་ཤེས་རབ་དེ་གིས་ཉོན་མོངས་པའི་གཉེན་པོ་བྱེད་ཀྱི་རེད། ཉོན་མོངས་ཉོན་མོངས་པ་ཅན་གྱི་ཉོན་མོངས་དེ་ཤེས་རབ་ཀྱི་མིག་གིས་སྤང་དགོས་རེད། ད་ཕྱིན་ཅི་ལོག་གི་བློ་དེ་རང་གི་རྒྱུད་ལ་ཡོད་རེད། ཕྱིན་ཅི་མ་ལོག་གི་བློ་དེ་རང་གི་རྒྱུད་ལ་ཡོད་རེད། ཕྱིན་ཅི་མ་ལོག་གི་བློ་དེ་རང་གི་རྒྱུད་ལ་ལན་གཅིག་སྐྱེས་ནས་སྐྱེས་པ་དེ་ནུས་པ་རུ་ཡང་རྫོགས་ཡོང་དུས་ཙང་ནས་ཨ་ནི་ཕྱིན་ཅི་ལོག་གི་བློ་དེ་ནམ་ཡང་སྐྱེ་རྒྱུ་མེད་པ་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་བདག་ཡིད་ལས་ཟད། བདག་ཡིད་ལས་ཟད་པའི་རྗེས་ལ་གནས་གཞན་ཞིག་ལ་གནས་ཆགས་ཡག་གི་དོན་དག་ལ་འགྲོ་ཡག་ཡོད་མ་རེད། བདག་ཡིད་ལས་ཟད། གང་དུ་འགྲོ་བར་འགྱུར། གང་དུ་གནས་ནས་སླར་བདག་ལ་ཚུར་གནོད་པར་བྱ་བའི་ཕྱིར་འོང་ཡག་ཡོད་མ་རེད། དེ་ལྟ་ན་ཡང་བློ་གཞན་དག་ལ་བརྩོན་པ་མེད་པར་ཟད། ད་ཉོན་མོངས་ཤེས་རབ་ཀྱི་མིག་གིས་སྤོང་དགོས་ན་ག་འདྲས་སྤང་དགོས་རེད་ཟེར་ན། ཉོན་མོངས། ད་འདི་དཔེར་ན། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མིན་བར་ནའང་མིན། དེ་ལས་གཞན་ནའང་གནས་པ་མིན་ན། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། ད་ཉོན་མོངས་ཟེར་ནས་ད་པའི་དགྲ་ལ་བརྩི་ཡག་འདོད་ཆགས་དང་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་སོགས། འོ་དེ་ཚོ་བྲལ་ཏེ། ཁོ་རའི་རང་བཞིན་ག་འདྲ་ཞིག་རེད་བསམ་བློ་བཏང་པ་ཡིན་ན། ཉོན་མོངས་ཟེར་ཡག་དེ་རྐྱེན་དུ་མ་ཚོགས་པའི་སྟེང་ནས་གྲུབ་བསྡད་པ་ཅིག་ཡིན་པ་རེད། ཨ་ནི་ནང་གི་དབང་པོ་ག་ཚོད་དགོས་ཡོད་ད་ཕྱིའི་དམིགས་རྐྱེན། ཨ་ནི་ཤེས་པ་སྔ་མའི་དེ་མ་ཐག་རྐྱེན་དེ་འདྲ་གི་ཐོག་ནས་ ད་ཤེས་པ་སྐྱེ་ཡོང་གི་ཡོད་རེད་པ། ད་ཤེས་པ་དེ་ད་ཅིག་གཟུང་འཛིན་མིག་ཤེས་སོ། གཟུང་འཛིན་ཤེས་པ། དེ་ཡིས་དྲངས་ནས་རྟོག་པ། གཟུང་འཛིན་རྟོག་པ་སྐྱེ། ད་གཟུང་འཛིན་རྟོག་པས་ད་འདི་བཟང་པོ་རེད་འདི་ངན་པ་རེད་བསམ། དེ་འདྲའི་གི་རྣམ་དབྱེ་རུ་གཅིག་བྱེད། དེ་ནས་གཟུགས་སྣང་དུས་ཉིད་ནས་དོན་གྱི་ངོས་ནས་ཚུགས་ཐུབ་པ་བདེན་པ་བ་བཅོས་མ་མ་ཡིན་པ་ཅིག་ད་ཅིག་གི་སྣང་བ་ཤར་ཡོང་བ་ནང་བཞིན་ད་གཟུགས་ཡིད་དུ་འོང་བའི་གཟུགས་དེ་དོན་སྟེང་ནས་རང་དབང་གི་སྒོ་ནས་གྲུབ་བསྡད་པ་ཅིག་ལ་བལྟས། གྲུབ་བསྡད་པ་ཅིག་ལ་འཛིན། ད་བདེན་འཛིན་སྐྱེས་སོང་བ། བདེན་འཛིན་བྱས། ད་བདེན་འཛིན་དེས་ཚུལ་མིན་ཡིད་ཀྱི་རྣམ་རྟོག་སྒྲོ་བཏགས་ནས། ད་བཟང་པོ་ལ་བཟང་པོའི་བར་སྤྲོས་པ་བར་སྐྱེས། ངན་པ་ལ་ད་དུང་ངན་པའི་རྣམ་པ་ལ་མང་པོ་ཅིག་སྤྲོས་བྱས། དེའི་དབང་གིས་ད་ཡུལ་ལྷག་པར་དུ་ཁོ་བཟང་པོར་བལྟས་བྱས་པ་དེ་ལ་ཞེན་ཅིང་ཆགས་པ་དང་། ལྷག་པར་དུ་ངན་པར་བལྟས་བྱས་པ་དེ་ལ་སྡང་བའི་བློ་དེ་སྐྱེ་ཡོང་འདུག་བ། ས་ཁོ་རྐྱེན་དུ་མ་ཚོགས་པའི་སྟེང་ནས་ཁོ་སྐྱེ་བསྡད་པ་ཅིག་ཡིན་དུས་སྐྱེས་པའི་ཉོན་མོངས་དེ་དེ་ལོ་ས་ཅུ་སེམས་པའི་ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་སོགས་ལ་མིན། བར་ནའང་མིན། དེ་ལས་གཞན་ནའང་མིན་ན། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། ས་ད་ཉོན་མོངས་ཁོ་ར་རྐྱེན་དུ་མ་ལ་བརྟེན་ནས་སྐྱེ་བསྡད་མཁན་ཞིག་ས་རྐྱེན་དུ་མ་ལ་བརྟེན་ནས་སྐྱེ་བསྡད་མཁན་ཞིག་མེད་དུས་ཙང་ནས་ཉོན་མོངས་འཛིན་པའི་ཡང་བདེན་འཛིན་ཡོང་གི་རེད་བ། དཔེར་ན་ཆགས་སྡང་ལ་དམིགས་པའི་ཡང་བདེན་འཛིན་ཡོང་གི་རེད་བ། ས་ད་ཁོས་ཆགས་སྡང་དོན་སྟེང་ནས་ཡོད་པ་ཅིག་འཛིན་གྱི་ཡོད་རེད། འཛིན་པ་ནང་བཞིན་ཆགས་སྡང་དོན་སྟེང་ནས་གྲུབ་མེད་བསྡད་པ་ཅིག་ས་ཆགས་སྡང་ཁོའི་མིང་ཙམ་བརྡ་ཙམ་ཞིག་མ་གཏོགས་མེད་བསྡད་པ། ཆགས་པའི་ཡུལ་དེ་ཡང་མིང་ཙམ་བརྡ་ཙམ་མ་གཏོགས་མེད་བསྡད་མཁན། ཆགས་པ་པོ་ཁོ་རང་ཡང་མིང་ཙམ་བརྡ་ཙམ་མ་གཏོགས་མེད་བསྡད་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་པ་ཡིན་ན། ད་གིན་གྱི་ཆགས་པའི་ཤུགས་ལ་ཁོ་རང་བཞིན་མ་གཏོགས་ཆགས་ནས་མེད་ཅིག་དཔེར་ན་ང་རང་ཚོ་བློ་ལ་ཡ་ཧོབ་ཁ་ལ་ཡ་དཔེར་ན་དཔེ་རུ་ཆ་བཞག་ན་ད་ནམ་རྒྱུན་ང་ཚོ་ད་བོད་པ་ཡིན་ནའི་འདྲ་རྒྱ་མི་ཡིན་ནའི་འདྲ་གདོན་འདྲེ་ལ་ཏོག་ཙམ་ཞེད་ཀྱི་རེད་པ། ད་བོད་སྐད་གདོན་འདྲེ་འདུག་ཟེར་ལབ་ན་ཞེ་པོ་ཅིག་ང་ཚོ་ཞེད་བྱས། དེ་ནས་གདོན་འདྲེ་ག་པར་འདུག་མི་འདུག་ག་ཟེར་ལབ་པ་ཡིན་ན་ད་གིན་གྱི་བློ་དེ་ཕ་གི་དཔེ་རུ་ཆ་བཞག་ན་ཕ་གི་དེ་གདོན་འདྲེ་མ་རེད་གྲིབ་ནག་རེད་ཟེར་ལབ་བཞག་ན་ག་ཚོད་ཟེར་ན་ཏོག་ཙམ་ད་ཁོ་ཅིག་ཁྱད་མཚར་རུ་ཆགས་སོང་། ད་གིན་ཡི་གེ་གདོན་འདྲེ་ཡོད་རེད་བསམ་དྲན་པའི་དབང་གིས་དཔེ་འཇིགས་སྣང་རུ་ཅིག་དང་ཅིག་ཕ་གི་འདྲེ་ཚུགས་ཐུབ་རུ་ཅིག་དཔེ་འཛིན་བསྡད་མཁན་གྱི་བློ་དེ་ང་ཅིག་ཅོ་ཁ་རྐྱང་པོ་རུ་ཆགས་ཅིག་ཆགས་སོང་ང་། ཁ་རྐྱང་པོ་ཆགས་འདུག་ག་དཔེར་ན་ང་ཚོ་ཁོང་ཁྲོ་ཟ་སའི་དཔེར་ན་མི་དཔེར་ན་བཀྲ་ཤིས་ཟེར་ཡ་ཅིག་ལ་ཁོང་ཁྲོ་དྲག་པོ་རུ་སྐྱེས་ཟེར་ནས་བཀྲ་ཤིས་ཟེར་མཁན་དེ་ག་རེ་རེད། ལུས་དེ་རེད་པས། སེམས་དེ་རེད་པས། ཨ་ནི་ག་རེ་རེད་ཟེར་ལབ་ན་ཅིག་ལན་རྒྱག་ཡ་མེད་དུས་ལན་མ་རྙེད་པའི་བཟོ་འདྲ་ཅིག་ཁོང་ཁྲོ་ཟ་སའི་བཀྲ་ཤིས་དེ་ནག་ཐིག་རུ་ཅིག་གྲུ་ཡ་ཅིག་མེད་བསྡད་པ་ཆགས་ཡོང་དུས་ཨ་ནི་ད་ད་ག་ནས་བྱས་པའི་འདྲེ་དེ་དེ་སྦྱར་ན་ཡང་ཡག་པོ་འདུག་ག་འདྲེ་ཟེར་ག་པར་ཟེར་གི་རེད། འདྲེ་ལུས་ལ་ཟེར་གི་རེད། འདྲེ་རྣམ་ཤེས་ལ་ཟེར་གི་རེད། འདྲེ་བྱ་བ་ལ་ཟེར་གི་རེད། འདུག་བསམ་བཏང་པ་ཡིན་ན། ཡང་ཁོ་ཅིག་མཛུབ་འཛུགས་ས་མེད་པའི་ཆགས་ཡོང་། འདྲེ་ཟེར་མཁན་ཁོ་ཡི་གནོད་བྱེད་ཅིག་བརྩིས་པ་ཡིན་ན། གནོད་བྱ་ལ་ལྟོས་ནས་ཁོ་གནོད་བྱེད་བཤད་རྒྱུ་རེད་མ་གཏོགས་ཁོ་རང་གནོད་བྱེད་ཡོད་མ་རེད་ད། ད་དེ་འདྲ་དེ་འདྲ་སོགས་རེད་འདུག་ཟེར་བཤད་ཡོང་དུས་ཙང་ནས་གང་ལྟར་ཚུར་ཕྱོགས་ཀྱི་ཉོན་མོངས་ཀྱི་རྩ་བ་རུ་བདེན་འཛིན་ཟེར་དེ་གི་ཨ་འཐས་ཀྱི་འཛིན་པ་བྱེད་བསྡད་མཁན་ཅིག་ཡིན་དུས་ཙང་ནས། དེ་ལ་ཡང་ཨ་འཐས་ཀྱི་འཛིན་པ་དེ་ལ་ཁོ་ཅིག་འཇུ་ས་ཞིག་དགོས་འདུག་བ། ཁོ་ཚུགས་ཐུབ་པ་ཅིག་འཇུ་ས་ཞིག་དགོས་འདུག་བ། འཇུ་ས་དེ་མེད་པ་ཆགས་ཡོང་དུས་ཙང་ནས་འདུག་སེ་གློད་པའི་བཟོ་འདྲ་ཅིག་ཨ་ནི་ཁོ་ཅིག་ཁ་རྐྱང་པོའི་བཟོ་འདྲ་ཅིག་ཆགས་ཡོང་ཅིག་དེ་འདྲ་ཡིན་ཟེར། ཨ་ནི་ཁོ་རང་ཤུགས་མ་ཤུགས་ཆུང་ཆུང་འགྲོ་བསྡད་ཅིག་ཨོ་ད་འདི་རེད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་སོགས་ལ་ནི་བར་ནའང་མིན། དེ་ལས་གཞན་ནའང་མིན་ན། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ་ཟེར་ཙང་ནས་ད་ཉོན་མོངས་ལ་སོགས་པ་གང་དང་གང་ཡིན་ན་ཡང་དོན་སྟེང་ནས་མེད་བཞིན་དུ་དོན་སྟེང་ནས་ཡོད་པར་སྣང་ནས་སྣང་ཡང་མི་བདེན་པར་སྒྱུ་མ་ལྟ་བུ་རེད། འདི་ནི་རྒྱུ་འདྲ། དེ་ཕྱིར་སྙིང་ལ་འཇིགས་སྤོངས། འཇིགས་པ་སྐྱེ་དུས་འཇིགས་སའི་ཡུལ་འདྲེ་ལྟ་བུ་དེ་ཚུགས་ཐུབ་པ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་ཤར་བ་ནང་བཞིན་བློས་བཟུང་བྱས་དེ་ལ་བརྟེན་ནས་འཇིགས་སྣང་དེ་སྐྱེ་གི་ཡོད་པ་ཡིན་དུས། ཚུལ་འདི་ཤེས་པའི་སྒོ་ནས་སྙིང་ལ་འཇིགས་སྤོངས། ཤེས་ཕྱིར་བརྩོན་པ་བསྟེན། ཁོ་རང་གི་རང་བཞིན་དེ་ཤེས་པའི་སྒོ་ནས་ཉོན་མོངས་སྤོང་དགོས་ཀྱི་རེད། དེ་ལྟ་བུའི་རང་བཞིན་ཤེས་པའི་ཐབས་ལ་བརྩོན་དགོས་ཀྱི་རེད། ཨོ་དེ་སོང་ད། ཤེས་ཕྱིར་བརྩོན་པ་བསྟེན། ད་དེ་ནས་དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། ད་གང་ལྟར་ང་ཚོ་སྲིད་པ་འཁོར་བ་ཟེར་ནས་སྲིད་པ་འཁོར་བ་འཁོར་བསྡད། དེ་རྟེན་འབྲེལ་ཡན་ལག་12་དུ་བཤད་བསྡད་ཡ་དེ་གི། དེའི་ནང་ནས་མ་རིག་པ་དེ་ཁོ་ཕྱིན་ཅི་ལོག་ལོག་རེད་བ། འཁྲུལ་པ་འཁྲུལ་པའི་ནང་གི་ཁོ་ཡང་འཁྲུལ་རུ་ཕྱིན་ཅི་ལོག་ལོག་ཆགས་བསྡད་པ་རེད་བ། ཁོ་ཞི་བདེ་མེད་བསྡད་པ་ཅིག་ཡིན་ནའི་ཞི་བདེ་མེད་བསྡད་པ་ཅིག་སྐྱེས་ནས་དེའི་ཕྱིན་ཅི་ལོག་བློ་དེའི་དབང་གིས་འདུ་བྱེད་ཀྱི་ལས་བསགས། ཨ་ནི་རྣམ་ཤེས་བྱས། ད་དེ་དེ་གཟུགས་སུ་གྲུབ་འདུག་བ་ཁོ། ལྟོས་ལྟོས་འཇོག་ད་ཁོ་བདེན་གྲུབ་རེད་ཟེར་བ་མ་རེད་དེ། ཡིན་ནའི་ཁོ་རང་ཁོ་གཟུགས་སུ་གྲུབ་འདུག་བ། ད་རྟེན་འབྲེལ་ཡན་ལག་12་ནང་ལོགས་ནས་ཁོ་གཅིག་དེ་གི་ཡི་གེ་ཉོན་མོངས་སུ་གསུང་ཡ་ནང་བཞིན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་གསུང་བ་ནང་བཞིན་ཉམ་ཆུང་ཤོས་དེ་བདེན་འཛིན་དེ་རེད་ཤག་བདེན་འཛིན་མ་རིག་པ་དེ། ཁོ་ཧར་ཧོར་བྱས་བྱས། ཁོ་ཤུགས་ཀྱིས་ཤུགས་དྲག་པོ་བྱས་མ་གཏོགས་ཁོ་ངོ་ཐོག་དེ་གཞི་རྩ་མེད་བསྡད་པའི་བློ་ཅིག་རེད་འདུག་བ། ཕྱིན་ཅི་ལོག་གི་བློ་ཅིག་རེད་འདུག་བ། ས་དེ་འདྲ་ཡིན་དུས་རྟེན་འབྲེལ་ཡན་ལག་12་འགོག་ཡག་གི་ཐབས་ཤེས་བྱས་ཏེ་ཁོ་ཉམ་དམའ་ཤོས་ཁོ་ནུས་པ་མེད་དེ་ངས་ཁོ་ཕྱིན་ཅི་ལོག་གི་བློ་དེ་ལ་ཡང་ནག་ཐིག་དྲུག་ནི། ཁྱོད་རང་ཕྱིན་ཅི་ལོག་གི་བློ་རེད། ཁྱོད་རང་གིས་ཇི་ལྟར་འཛིན་པ་ནང་བཞིན་གྲུབ་པ་ཅིག་ཡོད་མ་རེད་ཅེས་ལབ་པ་ཡིན་ན་བློ་ཁོ་རང་བཞིན་འགག་འགྲོ་ཡ་ཅིག་བློ་རང་བཞིན་འགག་ཡིན་ས་ནས་དེའི་གཤམ་དེ་དེ་ནི་འགག་འགྲོ་ཡ། གཤམ་དེ་དེ་འཁྲུལ་པའི་བློ་རེད་དེ། འཁྲུལ་པའི་བློ་དེ་གི་ལས་ཅིག་བསགས་ཕྱིན་པ་ཅིག་བསགས་ཕྱིན་ཆད་ལ་ཡང་ལན་ཁོ་གཏོང་ཡག་ཁོ་དཀའ་ངལ་འདུག་བ། ཡང་ན་བཤགས་པ་བྱེད་ཡག་སོགས་ཅིག་མང་པོ་ཞིག་ཐོག་ནས་བྱེད་དགོས་འདུག་བ། ཁོ་ལས་སླ་ཤོས་དེ་མ་རིག་པ་མ་རིག་པ་ཕྱིན་ཅི་ལོག་བློ་ཡིན་པ་འདི་ཤེས་པ་ཅིག་གི་ཐོག་ནས་ཁྱོད་ལ་ཁུངས་མེད་པ་ཟེར་ནས་བཤད་ཐུབ་ན་དེའི་ཤུགས་དེ་ཆགས། དེའི་ཤུགས་ཆགས་པའི་རྐྱེན་གྱིས་དེའི་དབང་གིས་འདུ་བྱེད་ཀྱི་ལས་བསགས་དེ་འགག་འགྲོ་ཡ་ཅིག་དེ་རེད་ཤག་དེ། ཨོ་དེ་འདྲ་རེད། ཨོ་དེ་འདྲ་ཡིན་དུས་ཙང་ནས། འདི་ནི་རྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། འཁྲུལ་པ་ཡང་འཁྲུལ་གཞི་རྩ་མེད་བསྡད་པའི་བློ་དེ་འདྲ་ཅིག་གིས་དུས་ད་ལྟ་བར་དུ་བདག་སྡུག་ལ་སྦྱར་ཡ་དེ་ག་འདྲ་ཞིག་རེད་བསམ་ནས་ཡ་མཚན་སྐྱེ་ཡ་ཅིག་ཅེས་གསུང་གི་ཡོད་ས་རེད། དེ་ལྟར་རྣམ་བསམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལ་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། ད་འོ་དེ་ལྟར་ཉོན་མོངས་པའི་ཉེས་དམིགས་ཀྱི་གཅིག་གསུངས། དལ་འབྱོར་སྐོར་གྱི་གཅིག་གསུངས་ནས་ཡོང་དུས་གཅིག་སེམས་ལ་ཡ་གཅིག་ད་བག་ཡོད་ལས་ཡག་རེད་འདུག་བ། ད་གཟབ་གཟབ་མ་བྱས་ན་འགྲིག་གི་མ་རེད་བསམ་པ་རུ་གཅིག་ད་བག་ཡོད་སྒྲུབ་སྟངས་འདི་གསུངས་ཡིན་པ་རེད། དལ་འབྱོར་དོན་ཆེ་རྙེད་པ་དེ་གཅིག་གསུངས། ཨ་ནི་ཉོན་མོངས་པའི་ཕུང་སྟངས་དེ་གཅིག་གསུངས། ད་དེ་ཉོན་མོངས་པ་ཟེར་དུས་རང་གི་རྒྱུད་ལ་དུས་རྟག་ཏུ་ཡོད་ཡོད་ཁ་ཡིན་དུས་ད་བག་ཡོད་བསྟེན་དགོས་རེད། བག་ཡོད་ལེའུ་དེ་ཡིན་པ་ད། ད་འདི་མི་ཉག་ཀུན་བསོད་ཀྱི་སྤྱོད་འཇུག་འགྲེལ་པའི་ནང་ལ་ཡང་ཉོན་མོངས་ཀྱི་ཉེས་དམིགས་ཡག་པོ་གསུངས་བཞག་སྟེ། གཞན་ཡང་ཉོན་མོངས་པའི་ཉེས་དམིགས་ནི། ཉོན་མོངས་སྐྱེས་པ་ན། དང་པོར་སེམས་ཀུན་ནས་ཉོན་མོངས་པར་བྱེད་པ་ལབ་དུས་སེམས་མ་ཞི་བར་བྱེད་པ། རང་དབང་མེད་པར་མ་ཞི་བར་བྱེད་པ། གཅིག་བྱས། དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་པ་དང་། ཟེར་དུས་ཉོན་མོངས་ཀྱི་སྐྱེ་ཡོང་དུས་ཙ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཉོན་མོངས་སྐྱེ་ཡོང་བ་ཡིན་དུས་ཉོན་མོངས་ཀྱི་དམིགས་སའི་ཡུལ་དེ་ཕྱིན་ཅི་ལོག་ཏུ་འཛིན་དགོས་ད། དམིགས་པ་ལ་ཕྱིན་ཅི་ལོག་ཏུ་འཛིན་དགོས། དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་པ་དང་། ཉོན་མོངས་མངོན་གྱུར་བ་སྐྱེས་པ་དེ། སྔར་ཉོན་མོངས་སྐྱེས་བཞག་པ་དེའི་བག་ལ་ཉལ་བའི་ས་བོན་ལ་དཔེ་ཆུ་བརྒྱབ་བྱས་ཁོ་དཔེ་ང་ཚོ་ནུས་པ་རུ་ཆེ་རུ་བཏང་ནས་བྱས་ནས་བག་ལ་ཉལ་བརྟན་པར་བྱེད་པ། ཇི་ཙམ་གྱིས་ཉོན་མོངས་སྐྱེས་པ་དེའི་ཚོད་ཀྱིས་སླར་ཉོན་མོངས་སྐྱེ་ཡག་ཤུགས་ཆེར་འགྲོ་སྟེ། རིགས་མཐུན་གྱི་ཉོན་མོངས་པའི་རྒྱུན་མི་ཆད་པར་བྱེད་པ་དང་། རང་གཞན་གཉིས་ཀ་ལ་གནོད་པ་ཆེན་པོ་བྱེད་པ་དང་། ད་དེ་དག་གི་བདག་ཕྱིན་ཚར་རང་ལ་ཡིན་གནོད་གཞན་ལ་ཡིན་གནོད། ཚེ་འདི་ཕྱི་གཉིས་ཀ་ལ་ཁ་ན་མ་ཐོ་བ་ཆེན་པོ་སྐྱེ་བ་དང་། ཚེ་འདི་ལ་ཡིན་གནོད་ཕྱི་མ་ལ་ཡིན་གནོད། ཉོན་མོངས་སྐྱེ་ཡོང་དུས་སེམས་བློང་བློང་པོར་ཆགས་ནས་སེམས་མི་བདེ་བ་ཆགས་ཏེ་ཡོད་ཅིང་། དཔེར་ན་ཞེ་སྡང་ཆེན་པོ་སྐྱེ། ཆགས་པ་ཆེན་པོ་སྐྱེ། ང་རྒྱལ་ཆེན་པོ་སྐྱེ། ཕྲག་དོག་ཆེན་པོ་སྐྱེ་བ་ཡིན་ན་གཉིད་མི་ཡོང་བ། ད་ ད་ག་ནང་བཞིན་གྱི་ཟས་ལ་བྲོ་བ་མི་ཡོང་། གཉེན་ཉེ་དུ་ཅིག་འཕྲད་པ་ཡིན་ན་ཡང་སོ་སོ་བའི་ཁོང་ཁྲོ་ཞིག་ཟ་བསྡད་ཡོད་ན། ཉོན་མོངས་ཤུགས་དྲག་པོ་སྐྱེས་བསྡད་ཡོད་ན། གཉེན་ཉེ་དུ་འབྱོར་བ་ཡིན་ནའི་སུན་སྣང་བྱེད་ཡ་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སྡུག་བསྔལ་བ་དང་ཡིད་མི་བདེ་བ་མྱོང་བར་བྱེད་པ་དང་། སྐྱེ་བ་ལ་སོགས་པའི་སྲིད་པའི་སྡུག་བསྔལ་འགྲུབ་པར་བྱེད་པ། ཉོན་མོངས་ཀྱི་སླར་ཉོན་མོངས་པའི་གཞན་དབང་ཅན་གྱི་སྐྱེ་བ་གསར་པ་ཅིག་བླང་ཡག་གི་ཁོ་ད་རྐྱེན་བྱེད་ཡག་སྐྱེ་བ་ལ་སོགས་པའི་སྲིད་པའི་སྡུག་བསྔལ་རྣམས་འགྲུབ་པར་བྱེད་པ། ཐར་པ་ལས་རིང་དུ་བྱེད་པ། ཐར་པ་ལས་རིང་དུ་བྱེད་པ། དགེ་བ་དང་བདེ་བ་སོགས་ལས་ཉམས་པར་བྱེད་པ་དང་། འཁོར་གྱི་ནང་དུ་ཞུམ་པ་དང་། ག་སོགས་པའི་འཇིགས་པ་སྐྱེ་བ། ཕྱོགས་མཚམས་རྣམས་སུ་མི་ནུས་པ་འཕེལ་བ། དེ་མདོ་སྡེ་རྒྱན་ནས་གསུངས་པ་ནང་བཞིན་རེད་ཤག་དེ་ནས་ལྷ་དང་སྟོན་པས་སྨད་པ། འགྱོད་བཞིན་དུ་འཆི་ལ། ཤི་བའི་འོག་ཏུ་ཡང་ངན་འགྲོར་སྐྱེ་བ། འོ་དེ་འདྲའི་གི་ད་ཉེས་དམིགས་གསུངས་ཤག་ད་དེ་ནང་ནས་དཔེར་ན་ཐར་པ་ལས་རིང་དུ་ཕྱོགས་པ། སྐྱེ་བ་ཕྱི་མ་ལ་གནོད་པ་ཟེར་དུས་དེ་ད་ཆོས་ཁས་བླངས་མཁན། སྐྱེ་བ་སྔ་ཕྱི་ཁས་བླངས་མཁན་ཅིག་དབང་དུ་བྱས་པ་རེད་བ། ད་ཡི་གེ་ཏ་གི་དཔེར་ན་ཡིད་ག་སོགས་རབ་ཏུ་མ་ཞི་བ་བྱེད་ཡ། ཨ་ནི་དམིགས་པ་ལ་ཕྱིན་ཅི་ལོག་ཏུ་བྱེད་པ་ཟེར་དུས་དེ་ད་ག་སོགས་ཆོས་ཁས་མི་ལེན་མཁན་མི་གཅིག་ལ་ཡིན་པ་ཡིན་ནའི་ཉོན་མོངས་ངོ་སྤྲོད་བྱས་དེའི་ཐོག་ནས་བྱེད་རྒྱུ་རེད་ཤག་ཉོན་མོངས་སྐྱེ་ཡོང་དུས་ད་ལྟ་ང་རང་ཚོ་ཅིག་སློབ་སྦྱོང་བྱས་ཡོང་དུས་ཙང་ནས་ཅིག་ཨོབ་ཇེག་ཊིབ་ཟེར་གྱི་རེད་བ། ད་ཅིག་དངོས་ཡོད་གནས་ཚུལ་དེ། བདེན་པའི་དངོས་ཡོད་གནས་ཚུལ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། སོ་སོའི་རྣམ་རྟོག་གི་བཟང་དང་ངན་དེ་སྒྲོ་མ་བཏགས་པ་བྱས་བྱས། ཁོ་རང་ཨན་བྷ་ཡ་སི་ཌི་ཟེར་དུས་རྣམ་རྟོག་གི་བློ་ཕྱོགས་སུ་མ་ལྷུང་བ། བློ་གཟུར་གནས་པའི་ཐོག་ནས་ཡུལ་ལ་དཔྱད་ན་མ་གཏོགས་ཡུལ་གྱི་གནས་ཚུལ་ཇི་བཞིན་པ་ཤེས་ཐུབ་མ་རེད། ཡོངས་གྲགས་རེད་པ་ད། བྱས་ཙང་ཀ་ཉོན་མོངས་སྐྱེས་ན་སྐྱེ་བ་སྔ་ཕྱི་སྐད་ཆ་དེ་གི་མ་རེད་དེ། ཁོ་གང་ལྟར་དངོས་ཡོད་གནས་ཚུལ་རྟོགས་པ་ལ་ཁོས་བར་དུ་གཅོད་ཡ་དེ་ད་གསལ་པོ་ཆགས་རེད་ཤག་ངས་ངོ་ཤེས་པའི་ཚན་རིག་པ། ཀླད་པའི་ཚན་རིག་པ་ཅིག་རེད། ཀླད་པའི་ཚན་རིག་པ་ཟེར་ན་ད་རྣམ་རྟོག་གི་ཚན་རིག་པ་ཅིག་ཅིག་གིས་འདི་ཟེར་གྱི་འདུག་ག་སོགས་རེད། ཁོ་གི་ཞེ་སྡང་དྲག་པོ་སྐྱེས་པའི་ཁ་ཐུག་ལ་ཡ། ཞེ་སྡང་སྐྱེ་སའི་ཡུལ་དེ་མི་སྡུག་པའི་རྣམ་པ་ཆགས་བསྡད་ཡ་དེ་བརྒྱ་ཆ་90་རྣམ་རྟོག་གི་སྒྲོ་བཏགས་རེད་མི་ཟ། ང་ཚོ་དཔེ་ཆ་ནང་བཤད་བཞིན་དུ་གཅིག་པ་རེད། འོ་དེ་འདྲ་ཞིག་བྱས་ཙང་ཁོ་ཞིབ་འཇུག་བྱེད་མཁན་ཚོས་དེ་ཤེས་ཀྱི་འདུག་བ། ད་དེ་འདྲའི་གི་ཐོག་ནས་ང་ཚོ་ག་སོགས་རེད། སྤྱིར་བཏང་མི་གཅིག་ལ་ཡིན་ནའི་ཉོན་མོངས་ཀྱི་ཉེས་དམིགས་ཤེས་ཐུབ་ཡ་ཞིག་རེད། ཤེས་བཞིན་ལེའུ། ད་བག་ཡོད་ཡོད་ན། ཨ་ནི་ད་འདི་ད་བག་ཡོད་བསྟེན་ས་དེ་ཅིག་ཤེས་དགོས་པ་རེད། བག་ཡོད་བསྟེན་ས་དེ་ད་བྱེད་དགོས་ཡ། བསླབ་དགོས་ཡ་ག་རེ་ཡིན་པ། དོར་དགོས་ཡ་ག་རེ་ཡིན་པ། ད་དེའི་རིགས་ཡང་ཅིག་ཤེས་པ་བྱེད། དེའི་དེ་དྲན་པས་བཟུང་། དྲན་པས་མི་བརྗེད་པ་བྱེད། ད་དྲན་པས་མི་བརྗེད་པ་བྱས་ནས་བཟུང་བསྡད་པ་དེ་ལ་ཨ་ནི་ཤེས་བཞིན་གྱིས་ད་བསླབ་པར་འོས་པ་དེ་ལ་བསླབ་ཀྱི་འདུག་ག་མི་འདུག་ག་བསླབ་མི་འོས་པའི་ཕྱོགས་ལ་སྒོ་གསུམ་གྱི་སྤྱོད་པ་བསླབ་མི་འོས་པའི་ཕྱོགས་ལ་འགྲོ་གི་འདུག་ག་མི་འདུག་ག་ཤེས་བཞིན་གྱིས་བྱ་ར་བྱེད་དགོས་ཀྱི་ཡོད་རེད། འདུག་ཟེར་ནས་ད་དྲན་ཤེས་གཉིས་བསྟེན་སྟངས་དེ། བག་ཡོད་ཡོད་ན་ཕལ་ཆེར་དྲན་ཤེས་སླེབས་ཀྱི་འདུག་བ། བག་ཡོད་མེད་ན། བསླབ་པར་བྱ་བའི་གནས་འདི་རེད། ག་ཚོད་དོར་བར་བྱ་བའི་གནས་འདི་རེད་ཟེར། སྡོམ་པར་ག་ཚོད་སྡོམ་པར་བྱ་བའི་གནས་འདི་རེད་ཟེར་ནས། སྤྱིར་ཤེས་ཀྱི་ཡོད་ན་ཡང་། ཨ་ནི་ཅིག་ཡིད་གཟབ་རུ་མི་དུས་ཙང་ནས་ཤེས་བཞིན་སྐྱེ་གི་མ་རེད་ལ། ཁོ་ཉེས་པ་བསགས་ཚར་རེ་རྗེས་ལ་མ་གཏོགས། ཅིག་ཁོ་གང་ལྟར་མི་ཤེས་པ་ཞིག་ཡོང་བསྡད་ཀྱི་འདུག་བ། བག་ཡོད་བག་མེད་ཅིག་བསྡད་པ་ཡིན་ན། བག་ཡོད་ཅིག་ཡོད་ན་ཁོ་རྒྱུན་དུ་ཅིག་ཡིད་གཟབ་རུ་བྱེད་བསྡད་ཡ་ཅིག་ད་དེའི་ཐོག་ལ་ཡང་ཨ་ནི་དྲན་པས་བསླབ་པར་འོས་པ་དང་མི་འོས་པ་དེ་དྲན་པས་ཤེས་པ་བྱས་མི་བརྗེད་པ་བསྲུང་། ད་དེ་ལ་ཤེས་བཞིན་གྱི་བྱ་ར་བྱས་ནས་ཡུལ་དེའི་ཕྱོགས་སུ་འགྲོ་དང་མི་འགྲོ། སྒོ་གསུམ་གྱི་སྤྱོད་པ་དེའི་ཕྱོགས་སུ་འགྲོ་དང་མི་འགྲོ་དེ་ཤེས་བཞིན་གྱི་བྱ་ར་བྱས་ནས། དེ་འདྲ་ཡིན་དུས་ད་དྲན་ཤེས་གཉིས་པོ་བསྲུང་གི་ཡོད་རེད། ད་བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། ད་བསླབ་པ་སྤྱི་དང་སྒོ་གསུམ་གྱི་བསླབ་པར་བྱ་བ་སྤྱི་དང་། ལྷག་པར་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་ད་རང་དོན་ཡིད་བྱེད་སྡོམ་ཡག་ཅིག་མཐའ་གཅིག་ཏུ་གཞན་ཕན་གྱི་བསམ་པ་སྐྱེ་དགོས་ཡག་ཅིག་ཡིན་དུས་ཙང་ནས། ད་གཙོ་བོ་ཡིད་ཀྱི་བསླབ་པ་དེ་གཙོ་བོ་བཤད་འདུག་བ། བྱང་ཆུབ་སེམས་དཔའི་སྡེ་སྣོད་ལས། སྤྱིར་བཏང་སྡོམ་པ་གསུམ་ང་ཚོ་བཤད་བསྡད་ཡག་གི་འདུལ་བའི་སྡོམ་པ་དེ་ཕལ་ཆེར་ལུས་ངག་གི་སྤྱོད་པ་གཙོ་བོ་རེད། ཕྱི་ལ་རྣམ་འགྱུར་ཐོན་ཡོང་བ་དེ་ཚོ་ཕལ་ཆེར་གཙོ་བོ་གཙོ་བོ་བཟོ་གི་འདུག་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཤད་ཡོང་དུས་ཙང་ནས་དེའི་བསླབ་བྱ་དེ་གཙོ་བོ་ཡིད་ཀྱི་ཨ་ནི་བསླབ་བྱ་གཙོ་བོ་ལས་ཡོང་བ་ཅིག་རང་དོན་ཡིད་བྱེད་སྡོམ་ཡག་གཞན་ལ་གནོད་སེམས་སྡོམ་ཡག་དེའི་དང་ཡན་ལག་ཏུ་བཅས་པ་དེའི་སྡོམ་ཡག་ཨ་ནི་དེ་དང་འབྲེལ་ནས་ད་ངག་གི་ཉེས་པ་དེ་རིགས་སྡོམ་ཡག་ཡོད་དེ་ཡོད་དེ་ཡིན་ནའི་གཙོ་བོ་དེ་ཡིད་ཀྱི་བསླབ་པ་བཟོ་ཡག་གཙོ་བོ་རེད་ཤག་དེ་བཞིན་དུ་ངག་གི་སྡོམ་པ་དེ་ཡིད་ཀྱི་བསླབ་པ་བཟོ་ཡག་དཔེ་གཙོ་བོ་རེད་ཤག་ད་དེ་འདྲ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དྲན་ཤེས་བསྟེན་ཡག་དེ་གསུང་གི་ཡོད་རེད། ད་བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས། ད་ལུས་ངག་གི་དཔེར་ན་ཉེས་སྤྱོད་སྡོམ་ཡག་ཡིན་པ་ཡིན་ན་ཡང་གཙོ་བོ་སེམས་རྒྱུད་དུལ་བ་བྱུང་ན་ལུས་ངག་གི་ཉེས་སྤྱོད་ཀྱིས་མ་གོས་པ་ཡོང་གི་རེད་པ། སེམས་མ་དུལ་ན་ལུས་ངག་གི་ཉེས་སྤྱོད་ངང་ངམ་ཤུགས་ཤུགས་ཐོན་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་གཙོ་བོ་དེ་སེམས་སྲུང་བརྟུལ་ཞུགས་བསྲུང་བསྡད་ཡག་གི་སེམས་བསྲུང་དགོས་རེད་གསུངས་རེད། སེམས་དེ་བསྲུང་བར་མ་བྱས་ན་བསླབ་པ་བསྲུང་བར་ཡོང་མི་ནུས། སེམས་ཀྱི་གླང་པོ་ཡན་དང་ཡང་། མནར་མེད་གནོད་པ་བྱེད་པ་ལྟར། གླང་ཆེན་མ་དུལ་མྱོས་པ་ཡིས། འདི་ན་འདི་འདྲའི་གནོད་མི་བྱེད། ད་དེ་དཔེ་ཞིག་གསུངས། ད་ག་རང་སེམས་མ་དུལ་ནས་སེམས་མ་དུལ་བའི་དབང་གིས་ཨ་ནི་སྡུག་བསྔལ་ཕུང་ལ་སྦྱར་ཡ་དེ་ནང་བཞིན་གྱི་ཐ་མལ་པའི་ཨ་ནི་ག་སོགས་རེད་པས། ད་འདི་བཞག་པས་ཅིག་མི་བཟོད་པ་དེ་འདྲ་གིས་བྱེད་ཐུབ་མ་རེད་ད། འདི་ན་འདི་འདྲའི་གནོད་མི་བྱེད། ད་འོ་ན་སེམས་སྲུང་སྟངས་ག་རེ་སྲུང་དགོས་རེད་ལབ་ན། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་གྱུར་ཅིང་། དགེ་བ་ཐམས་ཅད་ལག་ཏུ་འོང་། ད་གླང་པོ་དང་འདྲ་བའི་སེམས་དེ་དྲན་པའི་ཐག་པས་ཨ་ནི་བྱ་རུང་བ་དང་མི་རུང་བ་དེ་དེ་དྲན་པས་ངེས་པར་བྱས། དྲན་པས་ངེས་པར་བྱས་ནས་དྲན་པས་བཟུང་སྟེ་བྱ་བར་འོས་པའི་ཕྱོགས་སུ་དྲངས། བྱ་བར་མི་འོས་པ་དེའི་ཕྱོགས་སུ་མི་གཏོང་བ་ཨ་ནི་དྲན་པའི་ཐག་པས་བསྡམ་དགོས་རེད། ཀུན་ནས་དྲན་པའི་སེམས་ཀྱི་གླང་པོ་དམ་བཏགས་ན། དགེ་བ་ཐམས་ཅད་ལག་ཏུ་འོང་། སྟག་དང་སེང་གེ་གླང་ཆེན་དྲེད། སྦྲུལ་དང་དགྲ་རྣམས་ཐམས་ཅད་དང་། ཚེ་འདིའི་དབང་དུ་བྱས་པའི་ཅིག་རང་བཞིན་གྱི་ད་ཅིག་གཅན་གཟན་གྱི་ཅིག་གནོད་པ་ཟེར་ཡ་འདྲ་བོ། ཅིག་ཨ་ནི་ཅིག་འབྱུང་བའི་གནོད་པ་ཟེར་ཡ་འདྲ་བོ་ཅིག་དེ་ཚོའི་གྲས་དང་། ཅིག་ཚེ་རབས་ཕྱི་མ་ལ་ཡ་ཅིག་དམྱལ་ཁམས་སོགས་པ་དེ་འདྲ་ལ་སྐྱེས་དུས་ཙང་ནས་ཀྱི་ཨ་ནི་སེམས་ཅན་དམྱལ་བས་བཟུང་བ་དང་། དེ་བཞིན་དུ་ཚེ་འདི་ཕྱི་གཉིས་ཀ་ལ་མི་འགྲོ། ཚེ་འདི་ཕྱི་གཉིས་ཀའི་ཅིག་བྱད་མ་ཟེར་དུས་འཇིག་རྟེན་པའི་ཤ་ཟ་མཁའ་འགྲོ་དེ་གསུངས་ཡོད་འདྲ། བྱད་མ་དེ་བཞིན་སྲིན་པོ་ལ་སོགས་པ། འོ་དེ་ཚོའི་ད་ག་འདྲ་ཚེ་འདི་དང་ཕྱི་མའི་ཅིག་གནོད་བྱེད་གཟུགས་ཅན་དུ་གྲུབ་བསྡད་མཁན་གྱི་ཅིག་གནོད་བྱེད་དེ་ཚོའི་གྲས་དེ་གཙོ་བོ་ལས་ཀྱིས་བསྐུལ་བ་རེད། ལས་ཀྱིས་བསྐུལ་བ་རེད། ལས་དེ་ཉོན་མོངས་པའི་དབང་གིས་བྱས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་མ་དུལ་བའི་དབང་གིས་ཆུ་ཤར་ཡོང་བ་རེད། སེམས་དེ་གཅིག་པུ་བརྟགས་པ་ཡིས། དེ་དག་ཐམས་ཅད་བརྟག་པར་འགྱུར། བྱས་ཙང་ཀ་སེམས་མ་དུལ་བའི་དབང་གིས་བྱུང་བ་ཡིན་དུས་ཙང་ནས་སེམས་དུལ་བ་ཞིག་བྱུང་ན་གནོད་བྱེད་དེ་ཡིས་དེ་ཁོ་རང་གི་ངང་གིས་ལྡོག་འགྲོ་ཡ་ཅིག་དང་། གལ་ཏེ་གནོད་བྱེད་རྐྱེན་དང་འཕྲད་པ་ཡིན་ན་ཡང་སོ་སོའི་སེམས་རྒྱུད་རབ་ཏུ་ཞི་བ་བྱམས་བརྩེའི་བདག་ཉིད་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན་གནོད་བྱེད་ཀྱིས་ཚུར་གནོད་ཐུབ་ཀྱི་མ་རེད། འདི་ཅི་གསུངས་རེད། སེམས་དེ་གཅིག་པུ་བརྟགས་པ་དེ་དག་ཐམས་ཅད་བརྟག་པར་འགྱུར། སེམས་དེ་གཅིག་པུ་བཏུལ་བ་ན་དེ་དག་ཐམས་ཅད་ཐུལ་བར་འགྱུར། འདི་ལྟར་འཇིགས་པ་ཐམས་ཅད་དང་། ཚེ་འདི་དང་ཕྱི་མའི་འཇིགས་པ་ཐམས་ཅད་དང་། ད་ག་ནང་བཞིན་གྱི་ལུས་དང་སེམས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡང་སེམས་ལས་བྱུང་བ་ཡིན་ནོ་ཞེས་ཡང་དག་གསུང་བ་ཉིད་ཀྱིས་བསྟན། སེམས་ཅན་དམྱལ་བའི་མཚོན་ཆ་རྣམས། སུ་ཞིག་གིས་ནི་ཆེད་དུ་བྱས། ལྕགས་སྲེག་ས་གཞི་སུ་ཡིས་བྱས། མུ་ཚོགས་དེ་དག་ཅི་ལས་བྱུང་། དེ་འདྲ་དེ་དག་ཐམས་ཅད་ཀྱང་སྡིག་སེམས་ཡིན་པར་ཐུབ་པས་གསུངས། དེ་ཐམས་ཅད་ལ་ལས་ཀྱི་དབང་དུ་བྱུང་བ་རེད། ལས་དེ་ཨ་ནི་ད་ལས་ངན་པའི་དབང་གིས་བྱུང་བ་རེད། ལས་ངན་པ་དེ་ཨ་ནི་སྡིག་སེམས་ཀྱི་དབང་གིས་བྱུང་བ་རེད་གསུངས་པ་རེད། དེ་ལྟར་འཇིག་རྟེན་གསུམ་པོ་ན། སེམས་ལས་འཇིགས་པ་གཞན་འགའ་མེད། བྱས་ནས་འོ་ད་ཅིག་གནོད་བྱེད་འདི་ཐམས་ཅད་ལ་སེམས་མ་དུལ་བ་བྱུང་བ་རེད་ཅེས། གནོད་བྱེད་དེ་དང་དེ་དག་ལ་བརྟེན་ནས་བྱུང་བའི་སྡུག་བསྔལ་འདི་ཚང་མ་ལ་སེམས་མ་དུལ་བ་བྱུང་བ་རེད་ཅེས་གསུངས། ད་ཡོན་ཏན་གྱི་ཆ་ནས། ཡོན་ཏན་གྱི་ཆ་ནས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚང་མ་ལ་སེམས་ལ་བརྟེན་པའི་ཡོན་ཏན་རེད་ཅེས་གསུངས་ཡོད་པ་རེད། ག་འདྲ་རེད་ཟེར་ན། གལ་ཏེ་འགྲོ་བ་དབུལ་བོར་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ཡང་དེ། འགྲོ་བ་མཐའ་དག་དབུལ་ཕོངས་ཀྱི་སྡུག་བསྔལ་ལས་ཡོངས་སུ་བྲལ་བ་ཅིག་དགོས་ཀྱི་ཡོད་ན། ད་དུང་འགྲོ་དྲིན་ཡོད་ན་སྔོན། སྐྱོབ་པ་ཇི་ལྟར་ཕ་རོལ་ཕྱིན། འོ་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཁ་སོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ལེགས་པར་ཐོབ་པའི་ཨ་ནི་རྒྱལ་བ་རྣམས་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ག་འདྲ་རེད་ཟེར་ན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། སྐྱེ་བོ་ཀུན་ལ་གཏོང་བའི་སེམས་པ་དང་བདོག་པ། བདོག་པ་སྦྱིན་པའི་ད་བདོག་པ་ཟེར་ན་དངོས་པོ། བདོག་པའི་དངོས་པོ་གཏོང་བ་དང་། ད་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ། ལུས་ལོངས་སྤྱོད་གཏོང་བ་དང་། ལུས་ལོངས་སྤྱོད་བཏང་བའི་དགེ་རྩ་དང་བཅས་པ་སེམས་ཅན་ལ་ཡང་ཞེ་ཐག་པ་ནས་དམིགས་ཤིང་བཏང་ནས། འོ་ད་རང་དེ་དེ་འདྲ་འདྲ་བའི་གཏོང་བའི་བསམ་པ་མཐར་ཕྱིན་པའི་སྐབས་ལ་ཡང་སྦྱིན་པ་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་སྦྱིན་པ་ཕ་རོལ་ཏུ་ཕྱིན་པ་ཟེར་དེ་སེམས་ལ་རག་ལས་ཤག་གསུངས། སྦྱིན་པ་ཕ་རོལ་ཏུ་ཕྱིན་གསུངས་ཏེ། དེ་ལྟས་དེ་ནི་སེམས་ཉིད་དོ། ཉ་ལ་སོགས་པ་གང་ཞིག་ཏུ། དེ་དག་སུན་མི་འགྱུར་བར་སྤྲད། ཚུལ་ཁྲིམས་ཟེར། གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ། འཛམ་བུ་ཁམས་གསུམ་ལ་ཡང་འཚེ་བ་མཐའ་དག་ཞི་བ་དེ་འདྲ་ཞིག་ལ་གོ་དགོས་མ་རེད། ག་འདྲ་རེད་ཟེར་ན། སྤོང་བའི་སེམས་ཐོབ་པ་ལས་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་བཤད། གཞན་གནོད་གཞི་དང་བཅས་པའི་བསམ་པ། ཨ་ནི་རང་དོན་ཡིད་བྱེད་ཀྱི་བསམ་པ། སྒོ་ཀུན་ནས་བསྡོམས་ཏེ་སྡོམ་པ་མཐར་ཕྱིན་པའི་གནས་སྐབས་ལ་ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པ་བཤད་པ་རེད། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ནུས། བཟོད་པ་ཟེར་ཡ་དེ། ཁོང་ཁྲོ་སའི་ཡུལ་དེའི་དེ་ཚང་མ་ལོག་པ་ཞི་ནས། གནོད་བྱེད་གཅིག་ཀྱང་མེད་པའི་སྐད་ཆ་མ་རེད། དེ་ཡོང་ཐུབ་ཡ་ཡོད་མ་རེད། འོ་ན་ག་རེ་ཟེར་ན། རང་རྒྱུད་ཀྱི་ཁྲོ་བའི་སེམས་དེ་གཅིག་བཅོམ་ན་དགྲ་དེ་ཐམས་ཅད་ཆོམ་དང་འདྲ། དཔེར་ན་ས་སྟེང་འདི་དག་བརྐོས་ཡོད་དོ། དེ་སྙེད་བརྐོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱིས་བརྐོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། དེ་བཞིན་ཕྱི་རོལ་དངོས་པོ་ཡང་། བདག་གིས་ཕྱིན་དུ་མི་ལང་གི། ཕྱི་རོལ་གྱི་ད་དངོས་པོ་གནོད་བྱེད། ད་ག་ནང་བཞིན་གྱི་སྡུག་བསྔལ་ཡོང་ཡག་གི་ཅིག་ག་སོགས་རེད། བོད་ཀྱི་ཅིག་འབྱུང་བའི་གནོད་པ་ལ་སོགས་པ། འོ་དེ་ཚོ་ཐམས་ཅད་བདག་གིས་ཕྱིར་བཟློག་མི་ལང་གི། བདག་གི་སེམས་འདི་ཕྱིར་བཟློག་བྱ་ཡི། གཞན་རྣམས་བཟློག་པ་ཅི་ཞིག་དགོས། ད་དེ་ནས་སེམས་གསལ་གཅིག་སྐྱེས་འབྲས་བུ་གང་། སེམས། བསམ་གཏན་གྱི་སྙོམས་འཇུག་ལྟ་བུ་བསྒོམས་པས་བརྩོན་འགྲུས་དྲག་པོའི་སེམས་གཅིག་སྐྱེས་པའི་འབྲས་བུ་ཚངས་ལ་སོགས་པ་ཡིན་པ་ནང་བཞིན། ཚངས་པ་ལ་སོགས་པའི་གོ་འཕང་ཡིན་པ་ལྟར། ལུས་ངག་དང་བཅས་པའི་དགེ་བའི་འབྲས་བུ་དེ་ག་ཚོད་ཀྱི་ནུས་པ་ཆེན་པོ་ཡོད་མ་རེད། གང་ལྟར་སེམས་ཀྱི་དགེ་བས། དཔེར་ན་ཞིག་བསམ་གཏན་དང་། གཟུགས་མེད་ཀྱི་ཏིང་ངེ་འཛིན་འདི་འདྲས་སྦྱངས་པའི་འབྲས་བུ་ལ་ཨ་ནི་ཚངས་པ་ལ་སོགས་པ་ཁམས་གོང་མ་ཚོ་སྐྱེ་ཐུབ་ཀྱི་ཡོད་རེད། ལུས་ངག་གི་དགེ་བས་དེ་ག་ཚོད་ཀྱི་འབྲས་བུ་འབྱིན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྤྱོད་པ་གཞན་པས་དེ་ལྟར་མིན། ད། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་བྱས་ཀྱང་། ངག་གི་བཟླས་བརྗོད་བྱས། ལུས་ཀྱི་བྱང་རྩེ་སྐོར་གསུམ་ལ་སོགས་པའི་དཀའ་ཐུབ་བསྟེན་ཡང་། ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་དུ་གཡེང་བཞིན་པའི་ངོས་ནས་བྱས་པ་ཡིན་ན་དེ་ཡི་འབྲས་བུ་དེ་ཙམ་ཆེན་པོ་ཡོང་གི་མ་རེད། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མེད་གསུངས། དེ་འདྲ་ཡིན་དུས། གཙོ་བོ་ཡིད་ཀྱི་དགེ་བ་དེ་གཙོ་བོ་རེད། གང་གི་ཆོས་ཀྱི་གཙོ་བོ་མཆོག། སེམས་ཀྱི་གསང་འདི་མ་ཤེས་ན། ད་སེམས་ཀྱི་གསང་འདི་ཟེར་ཏེ་སེམས་ཀྱི་ཆོས་ཉིད་ལ་ཡང་ཕལ་ཆེར་སྦྱར་ན་འགྲིག་གི་མེད་འགྲོ། སེམས་ཀྱི་གསང་འདི་མ་ཤེས་ན། དེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་གྱི་ན་འཁྱམས། འདི་སྦྱར་ན་ཡག་པོ་ཡོང་ས་རེད། དཔེར་ན་ནམ་མཁའ་མཐའ་ཡས་རྣམ་ཤེས་རྫས་ཅི་ཡང་མེད། སི་སི་ཟེར་དེ་ཚོ་སྤྲད་པའི། མ་གཞི་ག་སོགས་རེད། ཞེས། གཟུགས་ཅན་གྱི་དངོས་པོ་མཐའ་དག་དང་བོད་ཀྱི་བྲལ་བའི་ནམ་མཁའི་དབྱིངས་འདྲ་བོ། དེ་འདྲ་ཞིག་ལ་རྩེ་གཅིག་ཏུ་བོད་ཀྱི་དམིགས་པ་གཏད་ནས་དེ་འདྲའི་གི་ཐོག་ནས་ནམ་མཁའ་མཐའ་ཡས་དེ་ཅིག་རྣམ་ཤེས་མཐའ་ཡས། ཨ་ནི་ཕྱིའི་ནམ་མཁའ་ཟེར་ནས་སྟོང་པ་ཕྱིའི་ངོས་ནས་བསམ་བློ་མི་གཏོང་བ། ནང་ཤེས་པ་གསལ་རིག་རྐྱང་རྐྱང་གང་བསམ་བློ་བཏང་ནས་དེ་འདྲའི་གི་ཐོག་ནས་མི་འགྲོ་བ། ད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས། ཨ་ནི་དེ་ནས་ཅི་ཡང་ཡིད་ལ་མི་བྱེད་པ་ཟེར་ས་ནས། ལྟ་བ་དེ་འདྲ་འདྲ་བའི་ཕྱིའི་སྣང་བ་ནང་གི་འཛིན་པ་དེ་གཉིས་ཀ་ལ་མི་བསམ་པ་དེ་འདྲ་བའི་ད་ཅི་ཡང་ཡིད་ལ་མི་བྱེད་པའི་སྟོང་སང་གི་ཏིང་ངེ་འཛིན་དེ་འདྲ་བའི་ཐོག་ནས་ད་ག་ཤོག་རེད། ཁམས་གོང་གི་གོ་འཕང་སྒྲུབ་ཡ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་དེ་ད་དུང་སེམས་ཀྱི་གསང་བ་ཆོས་ཉིད་སེམས་ཀྱི་དེ་ཁོ་ན་ཉིད་མ་ཤེས་པ་བྱས་ནས་དེ་ཁོ་ན་ཉིད་ལ་རྨོངས་ནས་རྨོངས་པའི་གཞན་དབང་དུ་གྱུར་པ་ཡིན་དུས་ཙང་ནས་ཨ་ནི། དེ་ཐོབ་ཟེར་ནི་མངོན་མཐོ་ངེས་ལེགས་གཉིས་ཀ་ལ་སྦྱར་བཞག་མི་དེ་མཆན། འདིར་གཟིགས་ད་འདི་དེ་དཔེར་ན་སེམས་ཀྱི་གསང་ཟེར་འདི་ལ་ཡང་ན་གཉིས་ཀ་བཞག་ན། གང་ལྟར་ང་རང་ཚོ་ཅིག་མངོན་མཐོ་སྒྲུབ་ཡ་ཡིན་པ་ཡིན་ན་ཡང་གཙོ་བོ་ཡིད་ཀྱི་སྟེང་ནས་སེམས་ཀྱི་དགེ་བ་རླབས་ཆེན་པོ་ཞིག་བསྒྲུབས་པ་ཡིན་ན། དཔེར་ན་མི་དགེ་བཅུའི་ནང་ནས་ཨེ་ནི་ལུས་ཀྱི་ཨེ་ནི་མི་དགེ་བ་ལས་ངག་གི་མི་དགེ་བ་ཕལ་ཆེར་རེད། ད་གང་ལྟར་ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་ཡིད་ཀྱི་སྡིག་པ་དེ་གཙོ་ཆེ་ཞིག་བཤད་ཡོད། ཤུགས་ཆེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དགེ་བའི་ཕྱོགས་ལ་ཡིན་ན་ཡང་གཙོ་བོ་ཡིད་ལུས་དགེ་བ་ཡིན་དེ་ཤུགས་ཆེ་ཡོང་གི་ཡོད་རེད། ལུས་ངག་གི་བྱ་བ་གང་ཞིག་དགེ་བ་ལ་གཏོང་དང་སྡིག་པ་ལ་གཏོང་དེ་ཡིད་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སེམས་ཀྱི་བཟང་དེ་ཤེས་དགོས་འདུག་ཨ། ད་དེ་ནས་ཡ་མངོན་མཐོ་སྒྲུབ་ཡག་ཆ་བཞག་ན་སེམས་ཀྱི་བཟང་དེ་ཤེས་པའི་སྒོ་ནས་མངོན་མཐོ་སྒྲུབ་དགོས་ཡ། མཐར་ཐུག་ངེས་ལེགས་ཀྱི་བདེ་བ་ལ་ཆ་བཞག་པ་ཡིན་ན་དེས་ཀྱང་ནས་ད་གི་ཡང་དེ་གོང་དུ་བཤད་པ་ནང་བཞིན་གྱི་སེམས་ཀྱི་ཆོས་ཉིད་མ་ཤེས་ན་ནམ་མཁའ་མཐའ་ཡས་རྣམ་ཤེས་དེ་ཅི་ཡང་མེད། དེ་འདྲའི་གི་པའི་སྙོམས་འཇུག་ག་ཚོད་ཞིག་བསྒོམས་པ་ཡིན་ན་ཡང་བདེན་འཛིན་གྱི་འཛིན་སྟངས་འགལ་བའི་བདེན་འཛིན་དང་འཛིན་སྟངས་འགལ་བའི་བློ་སྐྱེས་མེད་པ་ཡིན་དུས་ཙང་ནས་བདེན་འཛིན་ལ་གནོད་ཀྱི་ཡོད་མ་རེད། དེ་ཡིན་དུས་བདེན་འཛིན་ད་དུང་བསྡད་བསྡད་ཀྱི་ཡོད་རེད། བདེན་འཛིན་བསྡད་པའི་དབང་གིས་ཨ་ནི་དེའི་གཞན་དབང་གི་ཕུང་པོའི་སྐྱེ་བ་མུ་མཐུད་གནས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་བདེན་འཛིན་གྱི་གཞན་དབང་ཅན་གྱི་ཕུང་པོའི་སྐྱེ་བ་ལྡོག་པ་ལ་སེམས་ཀྱི་བཟང་ཆོས་ཉིད་ཤེས་དགོས་པ་རེད། སྦྱར་རོགས་བྱ་དོ། སེམས་ཀྱི་བཟང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་འཇིགས་ན་འཁྱམས། འདི་རེད་ཤག་དེ་ལྟས་བདག་གི་སེམས་འདི་ནི། དེ་ལྟས་བདག་གི་སེམས་འདི་ནི། ལེགས་གསུངས། དྲན་པས་བླང་དོར་གྱི་གནས་མི་བརྗེད་པར། དྲན་པས་ལེགས་པར་བཟུང་ནས། ཨ་ནི་ཤེས་བཞིན་གྱིས་ལེགས་པར་བསྲུང་བར་བྱ། ལེགས་བསྲུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མ་གྱུར་ཅི་ཞིག་བྱ། མ་དྲངས་གྲོལ་བའི་ཁྲོད་གནས་ན། ད་མ་དྲངས་པ་དང་གྲོལ་བ་ཟེར། ད་གང་ལྟར་ཅིག་གི་དགོས་པ་ཅན། ཅིག་ད་དེ་འདྲ་བའི་ཁ་མཇུག་མ་མཇུག་འཁྲབ་བསྡད། དེ་འདྲ་བའི་དགོས་པ་ཅན། མ་དྲངས་པ་དེ་དགོས་པ་ཅན། ཨ་ནི་གྲོལ་བ་ཟེར་དུས་ད་རང་དགར་བའི་རྣམ་གཡེང་གི་གཞན་དབང་དུ་བཏང་ནས་བས་ད་བག་ཡངས་ལ་ཁ་མཇུག་མ་མཇུག་ཅན་བསྡད་དེ་ནི་མི་འདྲ། དེ་འདྲའི་འབྲས་བུའི་ཁྲོད་ལ། ཨ་ནི་ཅིག་ཕྱིན་པའི་ཁ་ཐུག་ལ་མི་སུ་ལུས་ལ་རྨ་ཡོད་དེ་མི་གཅིག་གིས་གནས་དེ་ལྟ་བུ་སླེབས་སོང་ན་བས་མི་དེ་གང་བྱུང་མང་བྱུང་འཁྲབ་བྱས་པའི་གཅེར་བུ་ཅིག་ལག་པ་གཡུག་པའི་དེ་འདྲ་བྱས་དེ་ངས་ཅིག་ནང་སླེབས་ཡོད་ན་ངའི་རྨ་དེ་ཁུ་ཁྱོ་ཐེབས་ཡོད་བསམ་ནས་ཕོག་ཡོད་བསམ་ནས་ཡིད་ག་སོགས་རེད་ཡིད་གཟབ་གཏིང་གིར་བ་ཨ་སི། མ་དྲངས་གྲོལ་བའི་ཁྲོད་གནས་ན། བསྒྲིམས་ཏེ་མ་ཡེངས་བག་བྱས་ཤིང་། བུ་སྟོན་རིན་པོ་ཆེའི་འགྲེལ་པའི་ནང་ལོགས་ནས་འདི་གསུངས་ཤག་མ་དྲངས་གྲོལ་བ་ཟེར་དེ་རྒྱ་གར་སྐད་དོད་གཅིག་རེད། ཡིན་ནའི་དེའི་དོན་དེ་མཉམ་པར་མ་བཞག་པའི་མ་དྲངས་པ། རྣམ་པར་གཡེང་བའི་གྲོལ་བ་ཟེར། དེའི་འགྲེལ་པའི་ནང་ལ་ཡང་འདི་འདུག་མ་དྲངས་གྲོལ་བ་དེ། མ་དྲངས་པ་ནི་དྲན་ཤེས་མེད་པའི་སྐྱེ་བོ་དགོས་པ་ཅན། ཅིག་ད་ཅིག་ཞལ་ཞག་རུང་དུ་འཁྲབ་བྱེད་ཅིག་པའི་ཤེས་པོ་བྱེད་དེ་ངས། གྲོལ་བ་ནི་སེམས་རྣམ་པར་གཡེངས་ནས་སྤྱོད་ལམ་ལེགས་པར་མ་བསྡམས་པ། ད་ཆེད་དུ་གཉེར་ནས་དགོས་པ་དགོས་པ་སོགས་ལ་ད་ཅིག་དགོས་པ། ཅིག་ཆགས་པའི་དབང་གིས་འཁྲབ་བྱེད་པ་གང་མེད་ན་ཡང་ཁོ་རང་བཞིན་བག་མེད་ཀྱིས་ད་ཅིག་འཁྲབ་ཡོད་པའི་འདི་གསུངས་མེད་འགྲོ། མ་དྲངས་པ་ནི་དྲན་ཤེས་མེད་པའི་སྐྱེ་བོ་དགོས་པ་ཅན་དང་། གྲོལ་བ་ནི་སེམས་རྣམ་པར་གཡེངས་ནས་སྤྱོད་ལམ་ལེགས་པར་མ་བསྡམས་པ་རང་ཡན་དུ་གཏོང་བ་སྟེ། འོ་དེ་འདྲ་ཞིག་འདུག་གང་ལྟར་ཡང་ད་པའི་འདུ་འཛི་ཟང་ཟིང་དེ་འདྲ་ཡོད་བསྡད་པའི་དཀྱིལ་ལ་ཡ་ཕྱིན་པའི་སྐབས་ལ་རྨ་ཡོད་བསྡད་མཁན་གྱི་རྨ་ཅན་གྱི་མི་དེ་མ་དྲངས་གྲོལ་བའི་ཁྲོད་ན། བསྒྲིམས་ཏེ་མ་ཡེངས་བག་བྱེད་པ་བཞིན་དུ། སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་བསྲུང་། སྐྱེ་བོ་ངན་པ་དེ་ད་གང་ལྟར་ཆགས་སྡང་སྐྱེ་སའི་ཡུལ་སྣ་ཚོགས་པ་འཕྲད་ཡོང་དུས་ཙང་ནས་ཆོས་པ་ཉམས་ལེན་བྱེད་མཁན་ཅིག་ལ་ད་དེ་ཉེན་ཁ་ཡོད་པའི་གནས་རུ་ཆགས་ཀྱི་ཡོད་པ། བྱས་ཙང་གཉེན་པོ་བསྟེན་པ་ལས་ཡུལ་ངན་སྤོང་བ་གཙོ་བོ་ཡིན་ཟེར། བཀའ་གདམས་གོང་མ་ཚོས་ང་ཚོ་ལས་དང་པོ་པ་ཚོ་ལ་ཆགས་སྡང་སྐྱེ་སའི་ཡུལ་དེ་འཕྲད་ནས་གཉེན་པོ་བསྟེན་ཡང་ཁག་པོ་རེད། རེ་ཞིག་ད་ག་ཟིག་གི་ནུས་པ་མ་ཐོབ་པའི་རིང་དེ་ལ་ཆགས་སྡང་སྐྱེ་སའི་ཡུལ་དེ་ཐག་བསྲིངས་བསྡད་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ་དེ་རེད། ད་ནམ་རྒྱུན་ང་ཚོ་མཚམས་བསྙེན་སྒྲུབ་བྱས་ནས་ལུས་མཚམས་བཅད་ནས་གཞན་དག་དང་མ་འགྲོགས་པ་ཞིག་བསྡད་ཡ་དེ་ཡིན་རྒྱུ་དེ་རེད་འདུག་བ། ཡིན་ནའི་གཙོ་བོ་གཙོ་བོ་ད་ལུས་འདུ་འཛི་ལས་དབེན་པ་དེ་གཙོ་བོ་མེད་པ་རེད། སེམས་འདུ་འཛི་ལས་དབེན་པ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། དེ་ལྟར་སྐྱེ་བོ་ངན་ཁྲོད་གནས་པས་ཀྱང་། སེམས་ཀྱི་རྨ་འདི་རྟག་ཏུ་སྲུངས། རྨ་ཡི་སྡུག་བསྔལ་ཆུང་ངུ་ཡིས། སྐྲག་པའང་རྨ་ཡི་བག་བྱས་ན། བསྡུས་འཇོམས་རིས་འཇོམས་སྐྲག་པ་དག། སེམས་ཀྱི་རྨ་འདི་ཅིས་མི་སྲུང་། སྤྱོད་པ་འདི་འདྲས་གནས་བྱས་ན། སྐྱེ་བོ་ངན་པའི་ཁྲོད་གནས་སམ། ད་ཅིག་སྐྱེ་བོ་ངན་པའི་ཁྲོད་ཟེར་གཤམ་འདི་བས་བྱ་འདི་བྱ་ཆོག་མིན་འགྲོ་བས་ན། ཅིག་མི་འཁྲུག་ལོང་ཡོད་དེ་སའི་ས་ཆ་གང་ཞིག་སླེབས་པ་ཡིན་ན། སོ་སོའི་དེའི་ཞོར་ལ་བས་ཡང་ཁོང་ཁྲོ་ལངས་བྱས་ཅིག་འདི་ནང་ལ་ཡང་ག་སོགས་པའི་རྙོག་དྲ་ཆགས་དེ་ཡང་རྙོག་དྲ་ནང་ཚུད་དེ་ཡང་འདི་ཡོང་གི་རེད་པ། ད་ག་ནང་བཞིན་གྱི་རབ་བྱུང་འོག་ཏུ་བྱས་ནས་ད་འདི་ཉམས་ལེན་བྱེད་མཁན་ནི་རབ་བྱུང་ཕོ་ཡི་དབང་དུ་བྱས། རབ་བྱུང་ཕ་ཡི་དབང་དུ་བྱས་ནས་འདི་གསུངས་ཡོད་རེད། བུད་མེད་ཁྲོད་གནས། ཁྲུས་མེད་ཁྲོད་ན་གནས་ཀྱང་རུང་། ད་ཡང་ཉམས་ལེན་བྱེད་མཁན་བུད་མེད་ཅིག་དབང་དུ་བྱས་པ་ཡིན་ན་ཅིག་སྐྱེས་པའི་ཁྲོད་ན་གནས་ཀྱང་རུང་། ཁ་ཕར་ཚུར་ལོག་རེད་པ་ད། བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར། བདག་གི་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་ཉམས་མེད་སླ་ཞིང་། དགེ་བ་གཞན་ཡང་ཉམས་སླ་ཡི། སེམས་ནི་ནམ་ཡང་ཉམས་མི་བྱ། ད་སེམས་བསྲུང་བ་འདི་གལ་ཆེན་པོ་རེད་གསུངས་ཤག་སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དག། ཐམས་ཅད་འབད་པས་སྲུངས་ཤིག་ཅེས། བདག་ནི་དེ་ལྟར་ཐལ་མོ་སྦྱོར། ཟེར་ད་ཞི་བ་ལྷ་ཡིས་ཨ་ནི་ཁོང་གི་རྗེས་འཇུག་ཚོ་ལ་ཡང་ཐལ་མོ་སྦྱར་ཏེ། ད་སེམས་བསྲུང་འདོད་པ་ཚོས་དྲན་ཤེས་བསྟེན་དགོས་རེད་ཅེས་ནས་ཞུ་སྐུལ་གནང་གི་ཡོད་གསུངས་ཤག་ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་དོ། དེ་བཞིན་རྨོངས་པས་སེམས་དཀྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ། ཤེས་བཞིན་མེད་པའི་སེམས་དེ་ནི། ཐོས་དང་བསམ་དང་བསྒོམ་པ་ཡང་། གློ་རྡོལ་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས། ད་དྲན་ཤེས་མེད་དེ་ངེས་གཅིག་གིས་ཐོས་བསམ་སྒོམ་པ་དེ་ཡིས་དེ་ག་སོགས་གློ་རྡོལ་བུམ་པའི་ཆུ་ནང་བཞིན། ཨ་ནི་དྲན་པ་ལེགས་མ་རེད། དྲན་པ་ལ་ནི་དེ་མི་གནས། དོན་ལྡན་དད་པ་ཅན་དག་ནི། བརྩོན་པ་ལྷུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། ལྟུང་བའི་རྙོག་དང་བཅས་པར་འགྱུར། ཤེས་བཞིན་མེད་པའི་ཆོམ་རྐུན་དང་། དྲན་པ་ཉམས་པའི་རྗེས་འབྲང་བའི། བསོད་ནམས་དག་ནི་ཉེས་བསགས་ལ། རྐུན་པོས་འཕྲོགས་ཤིང་ངན་འགྲོར་འགྲོ། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། 哦，你就是透过认知，然后时常去意念的，什么是所取，什么是所舍，然后再来由正念去意念，再由正知来去辨别。所以，如同第19句说到了，第18句的时候说到了，故当善持，善护此道心。除此护心戒，何劳戒其余？当如处乱众中，人皆慎防护霜。在此，这个乱众中啊，乱众有两种解释哦。第一种解释呢，就是说像，就是虽然不是说刻意的随着贪嗔啊来去做这种像跳舞啊之类的那种，而是很自然的啊，跑到那个舞厅啊去跳舞什么的啊。那大家就是又动手又动脚的嘛，所以如果那时候你的身体有伤口的话，你会怕被别人碰到，会小心你的这个伤口，像疮一样的伤口的话。所以同样的道理，如果啊，我们一个修行者啊，要到有贪嗔的地方，或者是有危险的地方的时候，要如同这些有伤口的人去跳舞的时候，会小心翼翼地防护他伤口般的，修行者要随时随地的防护自己的内心。这是一种解说的方法了。那第二个，像我们他在解释这个乱众的时候，他是怎么解说的呢？他是说，没有入根本定的时候，这个叫做乱众；有入根本定的时候，就是远离乱众。啊，有这种解释的方式。置身恶人群，常护此心伤。若遇小疮痛，尤慎护疮伤。被三角毁者，何不护心伤？行持若如斯，众处恶人群。那在此的恶人的意思呢，就是说，就像有些人会煽动啊，就像就是会有极大强烈嗔心的人，他们在讲一些八卦事情的时候，我们也随着这种影响啊，或者跟他一起起哄啊，就是恶人群啊。那亦处美人窝，因为寂天菩萨他本人是一个比丘嘛，啊，是一个男众，所以他只是说美人窝。如果是一个女众修行者的话，那说不定可以说，帅哥窝吗？不是帅哥窝，情欲中就对了。那无宁施利养，资身重国际，亦宁施于善，终不损此心。第二三句，合掌诚劝启，悦护自心者，自力恒守护，正念与真实。那在此呢，寂天菩萨就合掌的劝导他的弟子们，你们呢，要把身语里面的心的这一部分呢，看得最主要，要好好的去守护它，不要放逸。但是在刚刚派的这些上师呢，他们有说到，针对一个初学者而言，如果我们遇到贪嗔等境的话，与其对治贪嗔，还不如先远离贪嗔之境更好，因为我们没有那个能力去直接对治贪嗔的话，还不如远离哦。可是，一般来讲的话呢，身语里面的心呢，是最重要的。然后之后就念到第28句了。 འགྲིག་སོང་ཨ། ཡ་ཡ་ད་དེ་ནས། ཁུལ་དུ་ན་ད་དེ་ནས་བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། དེ་བས་དྲན་པ་ཡིས་ཀུན་ནས། དེ་བས་དྲན་པ་ཡིས་ཀུན་ནས་གུད་དུ་ནམ་ཡང་མི་གཏོང་ངོ་། དྲན་པ་དེ་ཡིད་ཀྱི་སྒོ་ནས་གཞན་དུ་ནམ་ཡང་མི་གཏོང་། སོང་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག། དྲན་པ་ཡ་ག་སོ་རེད་ད། ཉམས་པ་ཡིན་ན་ཡང་། བརྗེད་སོང་ཡིན་ན་ཡང་བསྐྱར་དུ་ཡང་དྲན་པ་གསོ་དགོས་པ་རེད། ད་དྲན་པ་སྐྱེ་བའི་རྒྱུ། ཕྱི་ཡི་མཐུན་རྐྱེན་ག་རེ་ག་རེ་རེད་ཟེར་ལབ་ན། བླ་མ་དང་ནི་འགྲོགས་པ་ལས། བླ་མ་དང་། ད་ག་ནང་བཞིན་གྱི་གྲོགས། ཅིག་སོ་སོ་དང་སྤྱོད་པ་མཐུན་པ། ཕ་གི་ག་སོ་རེད། མིག་དཔེ་ཡོད་པ། དེ་འདྲས་དང་འགྲོགས་པ་ལས་དྲན་པ་སྐྱེ་གི་རེད། དེ་བཞིན་དུ་མཁན་པོས་ཨ་ནི་བླང་དོར་གྱི་གནས་རྗེས་སུ་བསྟན་པ་དང་། ནང་གི་རྐྱེན་ཡང་སོ་སོའི་ངོས་ནས་འཇིགས་པས་རྐྱེན་ཏེ་གུས་བྱས་ལ། ཅིག་འཁོར་བ་ཇི་སྲིད་དག་གི་སྡུག་བསྔལ་ཉོན་མོངས་ཀྱི་ཉེས་དམིགས་དག་གི་ཡི་གེ་རྟགས་ལ་ཡང་གསུངས་བཞག་ཡག་གི། ད་དལ་འབྱོར་དོན་ཆེན་རྙེད་དཀའི་ཚུལ་དང་། ཨ་ནི་ནམ་འཆི་ངེས་མེད་ལ་དེ་འདྲའི་གི་བསམ་བློ་འཁོར་ནས་ཡོད་ན། སེམས་ཀྱི་ནང་ནས་ཨ་ནི་སྐུལ་མ་སླེབས་ཡོང་བ་ཡིན་དུས། དྲན་པ་མི་བརྗེད་པ་ཡིན་ན། ནང་གི་རྒྱུ་རྐྱེན་གཙོ་བོ་དེ་རེད། དེ་ལྟ་བུའི་རྒྱུ་རྐྱེན་ལྡན་ནས་ཀྱི་དེ་ལ་དྲན་པ་བདེ་བླག་ཉིད་དུ་སྐྱེ། གཞན་ཡང་། སངས་རྒྱས་བྱང་ཆུབ་སེམས་དཔའ་དག། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་ཏེ་དེ་བཞིན་མནོས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་ཐོགས་མེད་པའི་གཟིགས་པ་དང་ལྡན་པ་རེད། དེ་དག་གིས་ཨ་ནི་འགྲོ་བ་མཐའ་དག་ལ་བུ་གཅིག་པ་བཞིན་དུ་གཟིགས་བསྡད་པ་ཞིག་གཟིགས་བཞིན་པ་ཞིག་དུས་ཙང་ནས་བདག་ལ་ཡང་གཟིགས་བཞིན་པ་ཡིན་བསམ་པའི་ཐོག་ནས་ཨ་ནི་བག་ཡོད་བསྟེན་དགོས་པ་རེད་གསུངས་བཞག། དེས་ནི་སངས་རྒྱས་རྗེས་དྲན་པའང་། དེ་ལ་ཡང་དང་ཡང་དུ་འབྱུང་། དེ་ལྟ་བུའི་ཚུལ་གྱིས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟག་ཏུ་གཟིགས་བཞིན་པ་ཡིན་བསམ་པའི་བསམ་བློ་དེ་འདྲ་ཅིག་རྒྱུན་དུ་ཡོད་པ་ཡིན་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཡང་སེམས་རང་བཞིན་གྱིས་ཕར་ཉེ་བ་ཆགས་ཡག་ཅིག་དང་། དེ་ལ་ཕར་ཐག་ཉེ་པོ་ཆགས་ཡོང་བ་ཡིན་དུས་ཙང་ནས། སངས་རྒྱས་རྗེས་སུ་དྲན་པ་དེ་རྟག་ཏུ་ཡོང་ཐུབ་ཡ། འཆི་ཁ་ལ་ཡིན་ནའི་སངས་རྒྱས་རྗེས་སུ་དྲན་པ་ཡོང་ཐུབ་ཡ་རེད་གསུངས་བཞག། ད་དེ་ནས་འདི་ཞུ་སྟེ། གང་ཚེ་དྲན་པ་ཡིས་ཀུན་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་དབང་གྱུར་ཞིང་། གང་གི་ཚེ་བླང་དོར་མི་བརྗེད་པའི་དྲན་པ། ག་སོགས་རེད་པའི་ཡིད་ཀྱི་སྒོ་ནས། ཨ་ནི། རང་གི་རྒྱུད་བསྲུང་བའི་དོན་དུ་གནས་པར་གྱུར་པ། བསྲུང་བའི་དོན་དུ་གནས་ནས་ཡོད་པ་ཇི་སྲིད་དུ་ཤེས་བཞིན་འོང་གི་རེད། དེ་ཚེ་ཤེས་བཞིན་དབང་གྱུར་ཞིང་། སོང་བ་དག་ཀྱང་ཕྱིར་འོང་འགྱུར། རེ་ཞིག་རེ་ཞིག་རེ་རེ་ཡང་ཅིག་ཤེས་བཞིན་ཕར་ཅིག་ཏོག་ཙམ་གྱི་ཤུགས་ཆུང་ཕྱིན་པ་ཡིན་ནའི་ཡང་ཁོ་སླར་ཡང་ཡང་ཡོང་ཡ་ཡོང་གི་རེད་གསུངས་ཡོད་འདྲ། འདི་ཅི་རེད། ད་དེ་ནས་མ་རེ་ཞིག་དང་པོ་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པར་ནི་གནས་པར་བྱ། ད་འདི་ལྟ་བུ་བླང་བྱ་རེད། འདི་ལྟ་བུ་ཨ་ནི་སྐྱོན་དང་བཅས་པ་དེ་དོར་བྱ་རེད་ཟེར་ཏེ་ཤེས་པར་བྱས་ནས། ཨ་ནི་གལ་ཏེ་དོར་ དོར་བྱའི་དེ་ག་སོགས་ད་དོར་བྱའི་གནས་ལ་ཡང་སྐུ་གསུམ་ཕར་ཕྱོགས་འདྲ་ཡག་ཡོང་གི་འདུག་ན། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པ་ལ་གནས་པར་བྱ། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། མིག་གིས་ཕབ་སྟེ་བལྟ་བར་བྱ། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། འགའ་ཞིག་མིག་ལམ་སྣང་གྱུར་ན། བརྟེན་ནས་འོངས་པ་ལེགས་ཞེས་བརྗོད། ལམ་སོགས་འཇིགས་པ་བལྟ་བའི་ཕྱིར། ཡར་ལ་ཡང་དུ་ཕྱོགས་བཞིར་བལྟ། ངལ་གསོས་ཁ་ནས་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། མདུན་དུ་རྒྱབ་ཏུ་བལྟ་བྱས་ནས། འགྲོའམ་ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། ད་དུས་གང་ལ་གང་གི་ཚེ་ཡང་ཨ་ནི་ད་ཅིག་སྤྱོད་ལམ་ལ་འཇུག་དུས་ཙ་ནས་དགོས་པ་ཤེས་པའི་ཐོག་ནས་